སློབ་ཁྲིད་ཡེ་བཏང་ནོ་དེ་ཕྱིར་ར། དེའི་ནང་གི་གནད་དོན་འགྲོ་སྦྱོང་བ་ཟིག་མདོར་བསྡུས་ཟིག་དེ་ཡི་ད་སློབ་ཚན་གསར་བ་གི་སྟེང་འཇོག་རྒྱུ་ཡིན། ད་དེ་ཡི་དུས་ཐ་སོ་ད་འདི་གི་ཁར་སང་ཨ་ཆུ་བའི་ལས་ར་མཆོད་རྒྱུ་ད་དེ་ད་ཁས་ལེན་མང་ང་ད་གི་འདི་ཅང་མེད་གི་ད་གི། ཨ་ཆུ་བློས་ཡུལ་དུ་བྱ་རུང་བ་ཟེར་གོ་ནི། བློས་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་ད་བཞག་ན་ཟེར་གོ་ནི། བློ་ད་ཆི་ཟིག་རེད་ཟེར་གྱི་ན་བློ་དོན་མཐུན་རེད་ཟེར་ཁར་སང་ཆི་བྱ་ནོ་ད་དག་པོ་ཡིན་ད་མིན་ད་ཤེས་གི་འདུག་གོ་ཅི་ཟེར་ཡིན། བློས་ཡུལ་དུ་བྱ་རུང་བ་ཟེར་གོ་ནོ་ད་བློ་དོན་མཐུན་རེད་ཟེར། བློ་དོན་མཐུན་ཡིན་ན་ད་བློ་དོན་མཐུན་དུ་དེ་ཆི་ཟིག་ག་ད་གི་བློ་དོན་མཐུན་ཡིན་དགོ་བཏང་ནི་རེད་ཟེར་གྱི་ན། ཁར་སང་ཨ་ཆུ་བྱ་གོ་ནོ་བློ་དོན་མི་མཐུན་ན་ཧར་འདེད་ཀྱི་ན། རང་གི་ཡུལ་དུ་འཛིན་རྒྱུ་མ་གཏོགས་རྟོགས་རྒྱུ་མེད་གི། བློ་དོན་མཐུན་ན་རྟོགས་རྒྱུ། དེའི་རྒྱུ་མཚན་ག་ད་བློས་ཡུལ་དུ་བྱ་རུང་བ། ཤེས་བྱའི་མཚན་ཉིད་ཟེར་བྱ་བའི་བློ་དེ་ལ་བློ་དོན་མཐུན་འཇོག་དགོས་གི་ཟེར་ཁར་སང་། ད་ཆོས་ཀྱི་བྱ་ནང་འདི་དག་པོ་འདི་ཐད་ནས་ད་གི་ཤེས་དགོས་ཀྱི་ཁར་ཟིག་གམ། དེའི་འཕྲོ་ནས་ཤེས་བྱ་དེ་ལ་ཡིན་པ་སྲིད་པའི་ཤེས་བྱ་དང་། ཡིན་པ་མི་སྲིད་པའི་ཤེས་བྱ་གཉིས་ཟེར་གོ་དུས་ཐ་སོ། སྤྱིར་གི་ཤེས་བྱ་དང་ཡོད་པ་དང་གཞལ་བྱ་གཞི་གྲུབ་ཚང་མ། ད་གི་ཨ་ཆུ་ད་གི་ཤེས་བྱ་རེད། ད་གི་དོན་གཅིག་རེད། དེ་ཡིན་ན་ཤེས་བྱ་དང་ཡོད་པ་དོན་གཅིག་དགོས་ཀྱི་ན་འདི་ཐ་སོ་གི་དཔེར་འཇོག་ཀྱི་ན། སེམས་མ་དེ་མོ་གི་ད་གི་རྟོག་པ་མི་སྐྱེ་བའི་ངེས་པ་མེད། དེ་ཡིན་ན་ཀ་བུམ་གཉིས་ཀ་ཡིན་པ་མེད་གི་མོ། དེ་ན་ཀ་བུམ་གཉིས་མེད་པ་ཟེར་མོ་ཟེར་གྱི་ན་དེ་ཡིན་ནི་མ་རེད། ཀ་བུམ་གཉིས་ཟེར་གོ་ནོ་ད་རང་ངོས་ནས་ཡོད་དོ་ཡོད་ནི་གི་དེ་ཤེས་བྱ་ཟེར་ནི། འོན་ཀྱང་ཀ་བུམ་གཉིས་ཀྱི་ཡིན་པ་མེད་ནི་གི་ཀ་བུམ་གཉིས་མ་ཡོད་ནི་མ་རེད། ད་དེ་ཞིག་གི་ཅིག་འདུག་གོ། ཡིན་པ་མི་སྲིད་པའི་ཤེས་བྱ་ལ་ཀ་བུམ་གཉིས་བཞག་གོ་ཀ། དེ་གི་ཀ་བུམ་གཉིས་ཤེས་བྱ་ཡིན་ཟེར་གོ་ནི་གི་ད་དེ་རེད། ཧ་འདི་ཅི་ན་དོ་ད་གོ་འདི་ཐ་སོ་ད་གི་ཨ་ཆུ་ཡང་ཞིག་གི་འདུག་གོ་ཅིག་ཁར་ཟིག་ཡིན་ད། དེ་གི་ད་ཁར་སང་འདི་ཨ་ཆུ་ད་གི། ཚད་མས་རྟོགས་པར་བྱ་བ། ཚད་མས་གཞལ་བར་བྱ་བ། འདི་ཅན་པོ་འདི་ཅི་འདི་ཟིག་དགོས་ད། དེ་གི་ལྔ་གི་འདི་མར་ནང་ན་དཔེར་ན། བུམ་པའི་རང་གི་སྤྱིའི་ངོ་བོ་ཤེས་བྱ་ཡིན་པར་འཛིན་པ་མི་གཏོང་བ་དང་ཟེར་གོ་ནོ། སྤྱིའི་ངོ་བོ་ཟེར་གྱི་ཟིག་ད། ད་གི་འདི་ཁྱད་པར་གྱི་ངོ་བོ་ཟེར་གྱི་ཟིག་གཉིས་ཡོད་ནོ། འདི་ཡང་ཙིག་གེ་ཟིག་ཤེས་དགོས་ཀྱི་ཟིག་ཡིན་ད། བུམ་པ་ཡིན་གྱི་ན་སྤྱིའི་ངོ་བོ་ཟེར་གྱི་ན་སྤྱི་ཁྱབ་ནི། སྤྱི་གི་སྟེང་ནས་བཤད་ཀྱི་ན། ཨ་ཆུ་ཡོད་ཚད་པོ་ཡོད་པ་ཟིན་དུས་ཤེས་བྱ་མིན་གྱི་ཁར་ཟ་མེད། ད་དཔེར་འཇོག་རྒྱུ་ན་ཡོད་པ་མིན་དང་དུས་ཐ་སོ་ཤེས་བྱ་མ་རེད་ད། རི་བོང་རྭ་ལྟ་བུ་ཤེས་བྱ་རེད་ཟེར་རྒྱུ་ན་ཤེས་བྱ་མ་རེད། ཤེས་ཀྱི་མེད་གི་ད། དེ་ཟེར་གྱི་རེད། རི་བོང་རྭ་ཤེས་བྱ་མིན་ནོ་དེ་གི་རེད། དེ་ཡིན་རྒྱུ་ན་ད། འདི་ཐ་སོ་གི་སྤྱིའི་ངོ་བོ་ཟེར་གོ་དུས་ཐ་སོ། ད་དཔེར་འཇོག་རྒྱུ་ན་བུམ་པ་མཚོན་རྒྱུ་ན་ཁིར་ཀ་ཤེས་བྱ་ཡིན་ནོ་དེ་སྤྱིའི་ངོ་བོ་རེད། སྤྱི་ཁྱབ་དོ་རྒྱུ་ཤེས་བྱ་དེ་སྤྱི་ལ་ཁྱབ་པ་ཟེར། དེའི་རྒྱུ་མཚན་གི་ད་ཤེས་བྱ་རྟག་པ་ཡིན་ཟེར་ཁྱབ་པོ། སྤྱིར་ལྡོག་དེ་ཤེས་བྱ་དེ་རྟག་པ་ཡིན་ཟེར། སྤྱིར་ལྡོག་ནས་བཤད་རྒྱུ་ན་ཤེས་བྱ་རྟག་པ་ཡིན་ཟེར་གོ་ནི་ད། ཨ་ཆུ་ཤེས་བྱ་ཞེས་པ་དེ་ལ་འཇིག་རྒྱུ་ཡོད་ནི་མ་རེད། ད་དེ་མེད་སོང་དུ་ཟིག་ཡོད་ནི་མ་རེད། དེའི་རྒྱུ་མཚན་གི་དེ་རྟག་པ་ཡིན་དུ་ཟེར་གོ། དེ་གི་ད་ལྟ་ཧན་ཆད་གི་བཟུང་ངས། ཨ་ཆུ་ད་གི་འདི་ཞིག་བཏང་ནས་བཙལ་ནས། ཁྱད་པར་གྱི་ངོ་བོ་འཛིན་པ་ཟེར་གོ་དུས། ཁིར་ཀ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཁིར་ཀ་བཏང་ན་ཡོད་ནོ། ད་དཔེར་འཇོག་རྒྱུ་ན་ངོ་བོ་རེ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 ། གཞན་ད། ཁིར་ཀ་ཐུན་མོང་མ་ཡིན་པའི་དགར་བྱ་ཟིག་རང་གི་ངོ་བོ་འཛིན་བྱ་ཟིག་ཡོད་ནོ། ཁར་སང་ཨ་ཆུ་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟིག་དེ་ཡི་བྱ་དེ་འཇོག་དུས་དཔེར་འཇོག་རྒྱུ་ན་བུམ་པ་ལྟ་བུ་ཡིན་རྒྱུ་ན། ཁིར་ཀ་ངོ་བོ་འཛིན་བྱ་པོ་ཆི་ཟིག་རེད་ཟེར་རྒྱུ་ན། ལྟོ་ལྡིར་བ། ཞབས་ཞུམ་པ། འོ་ཡ། མཆུ་སྐྱོར་བ། མཆུ་འཆང་བ། མཆུ་འཆང་བ་ཞེས་པ་མཆུ་དེ་ར་དྲིལ་དོ་ནོ་དེ་དོན་རེད་མོ་ར། དེ་ད་གི་དེ་ཁིར་ཀ་ད་གི་ཆི་ཟིག་རེད་ཟེར་རྒྱུ་ན། ད་གི་ཁིར་ཀ་ཐུན་མོང་མ་ཡིན་པའི་ཁྱད་པར་གི་ངོ་བོ་སྟོན་བྱེད་ཡིན་ནོ། དེ་ད་གོ་དེ་ཅིག་ད་གི་ཤེས་དགོས། ངོ་བོ་འཛིན་པ་ཟེར་གོ་དུས་ཆོས་ཀྱི་མཚན་ཉིད་ཞེས་པའི་ཆོས་དང་ཤེས་བྱ་ཡོད་པ་གཞལ་བྱ་གཞི་གྲུབ་འདི་ཁ་ཚང་བོ་དོན་གཅིག་རེད་ཟེར་ནོ་དེ་རེད། དེའི་འཕྲོ་ནས་ད་ཁར་སང་ཨ་ཆུ་བློ་ཡང་དག་ཟེར་རྒྱུ་ཟིག་བློ་ཚད་མ་ཟེར་རྒྱུ་ཟིག་བློ་དོན་མཐུན་ཟེར་རྒྱུ་ཟིག་གསུམ་བཤད་ནི་རེད། སྤྱིའི་ཆ་ནས་བཤད་རྒྱུ་ན་འདི་ཚང་མ་འབབ་ས་གཅིག་ག་བབས་འདུག་གི་ཟེར་ཨ་ཆུ་བཤད་ནོ་དེ་རེད། ཞིབ་ཆ་ཡིན་ན་འདི་ཆོ་ཡང་མི་འདྲ། དཔེར་འཇོག་རྒྱུ་ན་ཞིབ་ཆ་ཡིན་ན་ཆི་ཟིག་གི་མི་འདྲ་གི་ཟེར་རྒྱུ་ན། ཚད་མ་ཞེས་པ་དེ་ད་ནང་ཁ་ཚད་མ་དང་ཚད་མིན་གཉིས་ཀྱི་ཐད་སོ་བཤད་རྒྱུ་རེད། ཚད་མ་དེ་ཡིན་ད་མིན་ད་སྐད་ཅིག་གི་སྒོ་གི་འཇོག་གོ་གི། འོ་ཡ། ཆོས་ཟིག་རྟོགས་དགོས་རྒྱུ་ཟིག་གི་རང་རྟོགས་བྱེད་ཀྱི་སྐད་ཅིག་དང་པོ་དེ་ལ་ཚད་མ་ཟེར་གི། སྐད་ཅིག་གཉིས་པ་གི་ནི་བཅད་ཤེས་རེད། དེའི་རྒྱུ་མཚན་གི་ད་ཆི་ཟིག་རེད། བཅད་ཤེས་དེ་ར། ཧར་འདེད་རྒྱུ་ན་བློ་དོན་མཐུན་ཡིན་ནི་རེད། དེ་ར་འོན་ཀྱང་ཚད་མ་མ་རེད། དེ་ཡིན་ན་ད་ཡིན་ཆ་མཉམ་གི་སྒོ་གི་ཧ་ར་རྩིས་ཡིན་འཇོག་རྒྱུ་ན་ཚད་མ་ཡིན་ན་བློ་དོན་མཐུན་ཡིན་པས་ཁྱབ། བློ་དོན་མཐུན་ཡིན་ན་ཚད་མ་ཡིན་པའི་ངེས་པ་མེད་གི་གོ་ག། དཔེར་ན་བཅད་ཤེས་ཆོས་ཅན་ལྟ་བུ། དེ་བཞག་ན་ཆོག་དེ་མི་ཟེར། དེ་ག་ད་རྟག་པའི་མཚན་ཉིད་འཇོག་དུས་ཐ་སོ་སྐད་ཅིག་མ་མ་ཡིན་པའི་ཆོས་ཟེར་གོ་ནོ་འདི་ཡང་ཁར་སང་ཅིག་ཅིག་བཤད་ནི། སྐད་ཅིག་མ་མ་ཡིན་པའི་ཆོས་ཟེར་གོ་ནོ། ཨ་ཆུ་ལ་ལ་སོས་དུས་ར་སོ་ལྟ་བུ་ཡིན་རྒྱུ་ན་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་རྟག་པའི་མཚན་ཉིད་ཟེར། དེ་ཡི་ད་གི་བྲིས་ཡོད་ནི། དེ་ཡིན་རྒྱུ་ན་སྐད་ཅིག་མ་མ་ཡིན་པ་ཟེར་གོ་ནོ་འདི་ཆི་ཟིག་ཟེར་ནི་རེད་ཟེར་རྒྱུ་ན། སྐད་ཅིག་སྐད་ཅིག་ལ་འཇིག་གོ་ནོ་གི་ཆོས་མ་ཡིན་པ། སྤྱིར་གི་དངོས་པོ་ཟེར་དུས་སྐད་ཅིག་སྐད་ཅིག་མའི་བདག་ཉིད་ཅན་རེད། དེ་འཇིག་གི་མེད་ཀྱི་ཁུར་ཟ་མེད་གི། ཨ་ཆུ་ཁར་སང་བཤད་དོན་དེ། ཨ་ཆུ་གཉིས་ཀི་ད་གི་ཆི་ཟིག་དམིགས་བྱའི་འདི་གི་མ་ཟིན་ནོ་མ་གཏོགས། ད་འདི་ཨ་ཆུ་ངོ་བོ་ཟིག་མི་རྟག་པ་ཟིག་ཡིན་ན་སྐད་ཅིག་སྐད་ཅིག་ག་འཇིག་གི། དེ་ཡིན་འཇོག་གོ་གི། ད་མར་ནང་ནས་ཐར་སོང་ན་ཞིག་པ་དངོས་པོའི་མཚན་ཉིད་ཟེར་ན་དེ་མོ་ར་ཡོད་ནི་རེད། ཧར་འདེད་ཀྱི་ན་ཨ་ཆུ་ད་གི་དེ་ཡོད་ནི་ཡོད་ནི་རེད། འཇིག་གོ་ནོ་གི་དོན་རེད། སྐད་ཅིག་མ་མ་ཡིན་པ་ཟེར་དུས་ད་སོ་དེ་མིན་ན་འཇིག་རྒྱུ་མེད་ནོ་རེད། ད་དེ་མཚན་གཞི་དེ་ནམ་མཁའ་བཞག་གོ་ནི། ཡང་ལ་ལ་ཟིག་གི་དོགས་པ། འོ་ད་ རྟག་པ་ནམ་མཁའ་མི་མ་ཡོད་ནི་ཡིན་ན་བསམ་ན་དེ་མི་ཚད་གི། ད་དཔེར་འཇོག་རྒྱུ་ན་རྟག་པ་ར་དེ་རྫོགས་ནི་ཡོད། ད་ཧར་འདི་རྒྱུ་ན་ཨ་ཆུ་འདི་ནི། ད་གི་བློ་ངོ་ཤར་བའི་ཆེད་དུ། བུམ་པའི་ནམ་མཁའ་ཁང་བའི་ནམ་མཁའ། ད་དཔེར་འཇོག་རྒྱུ་ན་ནམ་མཁའ་ཟེར། འདུས་མ་བྱས་ཀྱི་ནམ་མཁའ་ཟེར། དེ་ལྟ་བུ་བཞག་བཏང་ནོ་མ་གཏོགས་སྤྱིར་རྟག་པ་ཡིན་རྒྱུ་ན་ལྡོག་པ་ཟིག་ཡོད་ཚད་པོ་དེ་རྟག་པ་རེད། ད་དཔེར་འཇོག་རྒྱུ་ན་བུམ་པའི་ལྡོག་པ་རྟག་པ་ཡིན་ཟེར་དགོས། བུམ་པའི་ལྡོག་པ་དེ་ཀོ་ཆི་ཟིག་རེད་ཟེར་རྒྱུ་ན། བུམ་པའི་ལྡོག་པ་ཞོག་ཟེར་ན་བུམ་པ་འཇོག་དགོས། བུམ་པ་མི་འཇོག་རྒྱུ་ཡོད་ནི་མ་རེད། འོན་ཀྱང་། བུམ་པ་ཆོས་ཅན་བུམ་པའི་ལྡོག་པ་རེད་ཟེར་ན་དེ་ཡིན་ནི་མ་རེད། དེ་མིན་ནོ་ཆི་ཟིག་གི་རེད་ཟེར་རྒྱུ་ན་བུམ་པ་དངོས་པོ་ཡིན་ནི་རེད། ཨོ་ད་དེ་གི་ད། བུམ་པའི་ལྡོག་པ་དེ་རྟག་པ་ཡིན། ལྡོག་པ་ཟེར་གོ་ནོ། ད་ཧར་འདི་རྒྱུ་ན་ཨ་ཆུ་བུམ་པ་ཟེར་བཏང་དུས་ཐ་སོ་སེམས་མ་དེ་ཚིག་གི་སྣང་ཆ་ཟིག་ཨོ་བུམ་པ་ཟེར་རྒྱུ་ཟིག་ཤར་རྒྱུ་ཡོད་ནོ། བུམ་པ་འདི་མིན་ཟེར་ཐ་སོ་མེད། བུམ་པ་དངོས་སུ་མེད་ན་ར། དེ་མཚུངས་པའི་ངོ་བོ་གང་དང་གང་གི་ལྡོག་པ་དེ་རྟག་པ་ཡིན་ནི་རེད། ཁྱོད་ཁྱོད་ཀྱི་ལྡོག་པ་ཡིན་པར་ཐལ། ཁྱོད་གཞི་གྲོལ་བའི་ཕྱིར། ཐག་ཆོད་ནི་དེ་ཟེར་ཡོད་ནི་རེད། ཐག་ཆོད་ཟེར་གོ་དུས་ཨ་ཆུ་ཟེར་དེ་ར་རེད་ད། ཨོ་དེ་རེད། དེའི་རྒྱུ་མཚན་དུ་ཡང་དེའི་བརྡ་ཆད་ནི་འགྲོ་དུ་ཡང་ཡིན་ད་མིན་ད་ཅི་ཤེས་དགོས་གི། ཐག་ཆོད་ཐག་ཆོད་ཟེར་གོ་དུས་ཐ་སོ། ད་ཡོངས་གྲགས་ཀྱི་ཨ་ཆུ་ད་གི་འདི་གོ་དུས་ཐ་སོ། སོས་དེ་ར་ལྟ་བུ་ཡིན་གྱི་ན་ཐག་ཆོད། ཐག་ཆོད་ཟེར་གོ་ནོ་དེ་རེད། དེའི་ཐ་སོ་དེ་ཡིག་ཆ་རེད། ད་ཁར་སང་ཨ་ཆུ་རྩོད་པ་ཡི་རྒྱུ་མཚན་སུ་བཤད་གོ་ནོ། རྩོད་པ་ཡི་ཚིག་གི་ད་དཔེར་འཇོག་རྒྱུ་ན་ཨ་ཆུ་ལན་དོན་མཐུན་བཞི་བོ་གི་ལན་བཏབ་ཚིག་གི། དཔེར་ན་ཡིག་ཆ་གི་ངོ་གི་ཐག་བཅད་བཏང་ནོ་དེ་རྟགས་མ་གྲུབ་ཟེར་ན་མི་ཆོག་གི་གོ་ག། ཧར་འདི་རྒྱུ་ན་ཡིག་ཆ་གི་དག་བཤད་པ་བཏང་ངས། ད་གཞན་གི་གནོད་པ་མི་ཚུགས་ནི་ཡིན། མཐའ་གཅིག་ཏུ་དེ་ཡོང་ནོ། ད་དཔེར་འཇོག་རྒྱུ་ན་རྩོད་པ་ཡི་གེ་འཇོག་རྒྱུ་ན་མཐར་ང་དུ་ཟེར་རྒྱུ་རེད། ད་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། གཟུགས་ཀྱི་སྐྱེ་མཆེད་ད་གི་འདི། མིག་ཤེས་ཀྱི་གཟུང་བྱ་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ཡིན་པར་ཐལ། ཡིན་པ་ཡིག་ཆའི་དགོངས་པ་ཡིན་པའི་ཕྱིར། ཡིག་ཆའི་དགོངས་པ་ཟེར་གོ་དུས་ཐ་སོ་ད་དཔེར་ན་སོས་དེ་ར་གི་ནང་གི་ཆེས་མཐའ་མཇུག་གི་གཏུག་བཏང་ཟེར་བ་དེ་རེད། མིག་ཤེས་ཀྱི་གཟུང་བྱ་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ཅེས་གསུངས་པའི་ཕྱིར་དུ་ཟེར་རྒྱུ། དེ་ཟེར་བཏང་དུས་ཐ་སོ་ད་འདོད་ཟེར་རྒྱུ་མ་གཏོགས། རྟགས་མ་གྲུབ་དུ་ཟེར་ན་མི་ཆོག་གི་གོ་ག། རྟགས་མ་གྲུབ་ཟེར་ན་ཁྱོད་རིགས་ལམ་དུ་རྫོགས་ཐུབ་དགོས། ད་ཧར་འདི་རྒྱུ་ན་ཁྱོད་དེ་རྟགས་མ་གྲུབ་ཟེར་རྒྱུ་འདུག་ཁྱོད་ཡིག་ཆ་དུ་འཛུགས་ཐུབ་ནི་ཟིག་ཡིན་རྒྱུ་ན་རྟགས་མ་གྲུབ་ཟེར་ན་ཆོག་གི། དེ་མ་གཏོགས་ད་རྟགས་མ་གྲུབ་ཟེར་ན་མི་ཆོག་གི། འོ་དེ་མི་ཟེར། དེ་ག་ད་ཁར་སང་ཁྱོད་བཤད་གོ་ནོ་ད་དཔེར་འཇོག་རྒྱུ་ན་ཡིག་ཆ་ཡིག་ཆ་དུ་ཟེར་གོ་དུས་ཐ་སོ་ཐག་ཆོད་ཟེར་དུས་སོས་དེ་ར་ཡི་གོ་གི། ཡིག་ཆ་ཡིག་ཆ་ཟེར་གོ་དུས་ཐ་སོ་དེ་ར་གི་ཐ་སོ་གི་སོས་དེ་ར་མ་ཡིན་པ་རབ་དེ་ཡ་ར་ཡིག་ཆ་ཟེར་གི། ཁར་སང་བཤད་ནས་མོ་ར། ཆུ་བོ་རབ་བསོད་ནམས་དབང་རྒྱལ་བླ་བྲང་གི་ད་གི། ཁྲི་རབས་15་16ཟིན་པ། དེ་མོ་ཟིག་ག་ད་གི་རབ་བསོད་ནམས་དབང་རྒྱལ་ཟེར་གྱི་བཟོ་ནོ་དེའི་བྲིས་ནི་གི་རབ་དེ་ར། བསྡུས་གཞུང་ཉི་མའི་འོད་ཟེར་ཟེར་གོ་ནོ་ཧར་ཆུ་སོས་དེ་ར་གི་ཆེ་ཆུང་ཡོད་གི། དེ་ར་ད་གི་ཡིག་ཆ་ཟེར་གི། ད་ཧན་ཆད་གི་སོས་ངག་དབང་བཀྲ་ཤིས་གི་ད་གི་བསྡུས་རིས་རྩོམ་འཕྲོ་ཟེར་གྱི་བཟོ་གི། དེ་ར་ད་གི་ཡིག་ཆ་ཟེར་གི། ད་གི། རྩོམ་འཕྲོ་ཟེར་སྐྱ་པོ་ཆུ་ཡེ་ཡི་ཅན་ཐུག་སེམས་ཡོད་ནི་མ་རེད། ད་དེ་ར་གི་ད་ཐུག་སེམས་མེད་གི། ད་ཡི་ད་རྩོམ་གྱི་མ་སོང་ནི་རེད། ད་ད་ཡིན་འཇོག་ད་གི། ཆུ་ད་གི་ཐག་ཆོད་ད་དེ་ན་རྒྱས་པ་ཡིན་ནི་རེད། གུང་ཐང་ད་གི་འདི་ཁྲི་ཆེན་དགེ་འདུན་ཕུན་ཚོགས་གི་སྤྲུལ་སྐུ། གུང་ཐང་ངག་དབང་བསྟན་པའི་རྒྱལ་མཚན། སྐུ་ཆུང་དུས་ཐ་སོ་འདོད་གི། དེ་སྤྲུལ་སྐུ་གི་ཆེད་དུ་བརྩམས་ནི་རེད། དེ་དཔེ་ཆ་ད་གི་འདི་ཡི་ཆེད་ད་སོས་ངག་དབང་བཀྲ་ཤིས་གི་བརྩམས་ནི་རེད། དེ་ཡང་བསྡུས་རིས་རྩོམ་འཕྲོ་ཟེར་གི། དེ་ར་ཡིག་ཆ་ཟེར་གི། ད་ཡན་ཆད་གི་བསྟན་པའི་སྒྲོན་མེ་གི་རིགས་ལམ་འཕྲུལ་ལྡེ་ཟེར་གྱི་བཟོ་གི། དེ་ར་ཡིག་ཆ་ཟེར་གི། དེ་ཚང་མ་ད་གི་ཡིག་ཆ་རེད། ཡིག་ཆ་ཡིག་ཆ་ཟེར་གོ་དུས་ཐ་སོ། ད་རྩོད་པ་ཡིན་ན་ཡིག་ཆའི་ནང་ནས་དྲངས་འོང་དུས་ཐ་སོ་ད་རྟགས་མ་གྲུབ་ཟེར་ན་མི་ཆོག་གི། ད་དེ་རིང་ཨ་ཆུ་ད་གི་ཐ་ར་ཙི་གེ་ཟིག་འདི་ཡི་སྟེང་ངས་འདི་ཐ་སོ་གི་ཁ་དོག་དཀར་དམར་གི་རྩོད་པ་ཟིག་གི་འཇོ་སུ་ཙམ་ཟིག་ཨ་ཆུ་ཐ་ར་ཁར་ཟིག་འཇོ་ཡ་གོ་ག། དེ་ཐ་སོ། ད་ཡི་ད་ཅི་ཆུ་རྩོད་པ་ཡིན་ན་ར་ཆོག་གི། ཡང་གི་ཡང་གི་བ་ན་ཨ་ཆུ་ད་གི་ཚན་ཆུང་བ་དགུ་ཡི་རྩོད་པ་ཡིན་ན་ར་ཆོག་གི། རེ་རེ་དམ་བཅའ་བ་ཡི་རེ་རེ་ད་གི་ནི་ཡིན་ན་ར་ཆོག་གི། དེ་ཇོ་དེ་ཡི་ད་འདི་དག་གོ་ད་ཁར་སང་གི་ཨ་ཆུ་བཤད་སྟངས་འདི་ནང་ནས་ཤེས་དགོས་ཀྱི་ཟིག་ཡིན་ད། ད་ཧན་ཆད་གི་བཟུང་བའི་ཨ་ཆུ་ནམ་མཁའ་ཟེར་གོ་ནོ་འདི་ཁར་སང་ཆུ་བཤད་ནོ། བར་སྣང་སྟོང་བ་འདི་ལ་བར་སྣང་སྐྱ་སང་བ་འདི་ལ་ནམ་མཁའ་དུ་ཟེར་གི། འདི་ཐོགས་རེག་བཀག་ཙམ་གྱི་མེད་དགག་དུ་ཟེར་གོ་ནོ། ཐོགས་རེག་བཀག་ཙམ་གྱི་མེད་དགག། ཐོགས་རེག་བཀག་ཙམ་ཟེར་གྱི་ན་ཐོགས་རྒྱུ། རེག་རྒྱུ། འོ་དེ་ཁ་ཚང་བོ་བཀག་བཏང་བོ། འོ་དེ་མེད་པ་ཟེར། ཐོགས་རྒྱུ་མེད་གི་རེག་རྒྱུ་མེད་གི་རེད། བར་སྣང་སྟོང་བ། དེ་ག་ད་ཐོགས་རེག་བཀག་ཙམ་གྱི་མེད་དགག་དུ་ཟེར་གི། དེ་ག་ད་དེའི་ཐ་སོ་གི་ཨ་ཆུ་རྟག་པ་དེ་ལ་རེས་འགའ་བའི་རྟག་པ་དང་རྣམ་པ་ཐམས་ཅད་པའི་རྟག་པ་གཉིས་ཡོད། དཔེར་ན་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་རྣམ་པ་ཐམས་ཅད་པའི་རྟག་པ་བཞག་གོ་གི། རེས་འགའ་བའི་རྟག་པ། དེ་ན་རྟག་པ་ལ་འཇིག་རྒྱུ་ཡོད་པར་ཐལ། རེས་འགའ་བའི་རྟག་པ་དེ་ད་སྐབས་འགར་ཡོད་ཅིང་སྐབས་འགར་མེད་པའི་ཕྱིར། དཔེར་ན་དེ་མི་ཟེར་རྒྱུ་ཟིག་གི། དེ་འཇིག་རྒྱུ་ཡོད་བཏང་ནི་མ་རེད། ངོ་བོ་དེ་ལ་ལྟོས་པའི་ངོ་བོ་དེ་འཇིག་རྒྱུ་ཡོད་གི་མ་གཏོགས་ནམ་མཁའ་དེ་འཇིག་རྒྱུ་ཡོད་སོང་ནི་མ་རེད་མོ་རེད། དེའི་རྒྱུ་མཚན་གྱིས་རྟག་པ་ཁུར་གི་ངོས་ཐད་ནས་འཇིག་རྒྱུ་མེད་གི། རེས་འགའ་བའི་རྟག་པ་ཟེར་རྒྱུ་པོ་དེ་གི་རེད། ད་ཁར་སང་གི་ཆུ་མཚམས་དུ་ག་གི་མཚམས་ཡིན་ཐལ་ཟེར་རྒྱུ་ན། འདུས་མ་བྱས་ཀྱི་ནམ་མཁའ་ཞེས་བརྗོད་དོ་ཟེར་ནོ་དེ་ཡིན་ཐལ་མོ་རེད། འདི་ཡན་ནི་ད་འདུས་མ་བྱས་ཟེར་རྒྱུ་པོ། འདུས་མ་བྱས་ཟེར་རྒྱུ་པོ་ཆི་ཟིག་རེད་ཟེར་རྒྱུ་ན། རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་ཟིག་མ་ཡིན་ནི་རེད། བྱས་པ་ཟིག་མ་ཡིན་ནི་རེད། ཨ་གོ་གི། དཔེར་འཇོག་རྒྱུ་ན་ངོ་བོ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་བྱས་པ་ཟིག་མིན་གྱི་གཅིག་ག་ཡོད་ནི་མ་རེད། དཔེར་ན་མདུན་ཅོག་འདི་མཚོན་རྒྱུ་ན་མདུན་ཅོག་འདིའི་རྒྱུར་གྱུར་པའི་ཤིང་། ད་ཧན་ཆད་གི་དེའི་ཤིང་བཟོ། དེའི་རྒྱུ་མཚན་གྱིས་ད་དེའི་སག་དེ་ལ་སོགས་པ་གི་བྲིས་གཏུབ་བཅད་དེ་ཡི་གྲུབ་ནི་ཟེར་མོ་ར། དེ་རྒྱུ་ཟིག་གོ་གི། རྒྱུ་དང་རྐྱེན་ལ་བརྟེན་གྲུབ་བཏང་ནི་ཟེར་ནི། བར་སྣང་སྟོང་བ་འདི་རྒྱུ་དང་རྐྱེན་ལ་བརྟེན་གྲུབ་བཏང་ནི་ཟིག་ཡིན་ནི་མ་རེད། ད་དེ་རྒྱུ་རྐྱེན་དུ་བཙལ་རྒྱུ་ཆེད་ནི་མ་རེད། ད་ཨ་ཆུ་ཧར་བཙལ་དགོས་ན་དུ་བཙལ་རྒྱུ་མེད་ནོ་རྒྱུ་མཚན་གྱིས་ད་ཧར་འདི་རྒྱུ་ན་འདུས་མ་བྱས་ཀྱི་ནམ་མཁའ་དེ། དེ་ཡི་ད་གི་འཇོག་བྱེད་པོའི་རྒྱུ་མཚན་དེ་གི་རེད། ནམ་མཁའ་ཞེས་བརྗོད་དོ། གཉིས་པ་རེས་འགའ་བས་བརྟགས་པ་ནི་བུམ་པའི་ནམ་མཁའ་དང་ཁང་པའི་ནམ་མཁའ་ལྟ་བུ། སྒྲ་བཤད་ནི་བུམ་པའི་ནང་གི་སྟོང་པ་དང་ཁང་པའི་ནང་གི་སྟོང་པ་ཆོས་ཅན། རེས་འགའ་བས་བརྟགས་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། བུམ་པ་དང་ཁང་པ་ནི་རེས་འགའ་བའི་ངོ་བོ་ཡིན་ལ། ཁྱོད་ལ་སྐྱེ་འཇིག་མེད་ཅིང་དེ་ལ་བརྟེན་ནས་འཇོག་དགོས་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། བུམ་པ་དང་ཁང་པ་ནི་རེས་འགའ་བའི་ངོ་བོ་ཡིན་ཏེ། རེས་འགའ་ཡོད་ལ་རེས་འགའ་མེད་པའི་ངོ་བོ་ཡིན་པའི་ཕྱིར་རོ་ཟེར། ད་དེ་མ་གོ་རྒྱུ་མེད་གི། ཧར་འདེད་ཀྱི་ན་དེ་རེད། ངོ་བོ་དེ་རེས་འགའ་བ་རེད། རྟག་པ་དེ་རེས་འགའ་བ་མ་རེད་གོ་ག། འོན་ཀྱང་རྟག་པ་དེ་བུམ་པའི་ནམ་མཁའ་ཡིན་དུས་ཐ་སོ་རེས་འགའ་བའི་རྟག་པ་རེད་རེད། འོ་དེ་ངོ་བོ་དེ་ལ་ལྟོས་པའི་རེས་འགའ་བའི་རྟག་པ་རེད། ད་ལྟ་དག་པོ་ཞིག་གོ། དེ་ག་ད་དངོས་པོའི་མཚན་ཉིད་བཤད་པ་ཟེར། དངོས་པོའི་མཚན་ཉིད་ད་ཆི་ཟིག་བཞག་ནི་རེད་ཟེར་གྱི་ན་དོན་བྱེད་ནུས་པ་བཞག་ནི་རེད། འོ་ཡ། དོན་བྱེད་ནུས་པ་དངོས་པོའི་མཚན་ཉིད། དོན་བྱེད་ནུས་པ་དེ་དངོས་པོའི་མཚན་ཉིད་ཡིན། ད་དོན་བྱེད་ཆི་ཟིག་རེད་ཟེར་གྱི་ན་དངོས་པོ་ཟིག་ཡིན་ན་རང་གི་ཆི་ཟིག་རེད། རང་སྟེང་ན་ཡོད་ནི་དོན་ཟིག་བྱེད་མི་ནུས་ཅག་གི་ངོ་བོ་ཁུར་ཟིག་ཡོད་ནི་མ་རེད། ཁུར་གི་དོན་དེ་བྱེད་ཐུབ་ནི་རེད། དེའི་རྒྱུ་མཚན་གི་དཔེར་ན་བུམ་པ་ཡིན་གྱི་ན་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོལ་གྱི་དོན་བྱེད་ནུས་པ་རེད། ཀ་བ་ཡིན་གྱི་ན་གདུང་འདེགས་ཀྱི་དོན་བྱེད་ནུས་པ་རེད། འོ་དེ་དེའི་རྒྱུ་མཚན་གི། མི་ཡིན་གྱི་ན་སྨྲ་ཤེས་ཤིང་དོན་གོ་བའི་དོན་བྱེད་ནུས་པ་རེད། གོ་ག། དོན་བྱེད་ནུས་པ་མི་འཇོག་གཅིག་ག་ཡོད་ནི་མ་རེད། རྟག་པ་ད་གི་ད་མི་འདྲ་ནི། ད་གི་ད་ཁུར་ཀ་ཆི་ཟིག་རེད་ཟེར་གྱི་ན་ཁྱད་ཆོས་དེ་ཡོད་ནི། ད་གི་ད། དོན་བྱེད་པའི་ནུས་པ་ཡོད་ཚད་ངོ་བོ་ཡིན་པའི་ཕྱིར། དངོས་པོ་ལ་དབྱེ་ན། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད། ད་གཟུགས་ཟེར་གྱི་ཟིག་ཤེས་པ་ཟེར་གྱི་ཟིག་ལྡན་མིན་འདུ་བྱེད་ཟེར་གྱི་ཟིག་འདི་གསུམ་པོ་དངོས་པོ་ཡིན་ནི། ད་གི་ད་ཐོག་མ་གཟུགས་ལྟ་བུ་ཡིན་གྱི་ན། མིའི་ནང་ནས་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་དུས། གཟུགས་ཟེར་གོ་དུས་ཕྱིའི་གཟུགས་ཟིག་དང་ནང་གི་གཟུགས་ཟིག་འདི་གཉིས་ཡོད་དང་ནི། ད་ད་ཁོ་ཆི་ཟིག་གི་རྒྱུ་མཚན་གི་བཞག་ནི་རེད་ཟེར་གྱི་ན། སྐྱེ་བོའི་དབང་པོ་གིས་ཟིན་མ་ཟིན། སྐྱེ་བོའི་ཤེས་རྒྱུད་གིས་བསྡུས་མ་བསྡུས། དཔེར་འཇོག་རྒྱུ་ན། དབང་པོ་དེ་གིས་ཟིན་དུས་མྱིའི་སེམས་མ་དགའ་སྐྱོ་ཆགས་སྡང་གི་ཚོར་བ་དེ་སྟེར་ཐུབ་པ་ཟིག་ཡིན་གྱི་ན་ནང་གི་གཟུགས་ག་བཞག་ནི་རེད། དེ་སྟེར་མི་ཐུབ་ནི་ཧ་རོག་གི་ད་གི་འདི་ཡེ་རྒྱུ་ཟིག་ཡིན་གྱི་ན་དེ་ཕྱིའི་གཟུགས་ག་བཞག་ནི་རེད་གོ་ག། འཇོག་བྱེད་པོའི་རྒྱུ་མཚན་དེ་གིས་བཞག་ནི་རེད། ཕྱིའི་གཟུགས་དང་ནང་གི་གཟུགས། ཤེས་པ་ཟེར་ན་ད་གསལ་རིག་རེད། ཤེས་བྱེད་པོ་ཆེ་བོ་འདི་མི་ཟེར། ད་ཁུར་སོ་ཁུར་སོའི་ཐད་སོ་བཤད་བཤད་གི་ད་གནས་སྐབས་ཀྱི་མདོར་བསྡུས་ཙམ་ཟིག་བཤད་རྒྱུ་ན། ལྡན་མིན་འདུ་བྱེད་དེ་ཁོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། གཟུགས་ཤེས་གང་རུང་མ་ཡིན་པའི་འདུ་བྱེད་ཡིན་ནི་རེད། གཟུགས་ར་ཡིན་ནི་མ་རེད། ཤེས་པ་ར་ཡིན་ནི་མ་རེད། ད་འདི་འཇོག་དུས་ཐད་སོ་འདི་ཆི་ཟིག་འཇོག་དགོས་ནི་རེད་དུ་ཟེར་རྒྱུ་ཟིག་གི། ད་གང་ཟག་སོ་བཞག་ནི་རེད། ལོ་སོ་བཞག་ནི་རེད། ཟླ་བ་སོ་བཞག་ནི་རེད། དཔེར་འཇོག་རྒྱུ་ན་དུས་ཚོད་སོ་བཞག་ནི་རེད། ཆེ་བོ་ད་གི་ཡང་ལོ་རྒྱུས་ག་གང་ཟག་ཟེར་དུས་ཐད་སོ། ཆེ་བོ་ད་གི་མྱི་དེ་བཞག་བཞག་ནི་ཨེ་རེད་དུ་ཟེར་རྒྱུ་ཟིག་གི། གང་ཟག་ཟེར་གོ་དུས་ཐད་སོ་དེ་བཞག་ནི་མ་རེད། ད་དཔེར་འཇོག་རྒྱུ་ན། ཆེ་བོ་ཚད་མ་རིག་པ་གི་ཐད་སོ་གང་ཟག་ཞེས་པ་འདི་ཡོངས་གྲགས་གི་ཆེ་བོ་སུམ་རྟགས་ལ་སོགས་པའི་ནང་གི་གང་ཟག་ཟེར་གོ་ནོ་དེ་ད་ཅིག་མི་འདྲ། ད་དཔེར་འཇོག་རྒྱུ་ན་སུམ་རྟགས་ལ་སོགས་པའི་ནང་ནས་བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རང་རྣམས་ལ་སྦྱང་དུ་ཟེར་རྒྱུ་ཟིག་གི་མྱི་གོ་གོ་གི། ད་བསླབ་པ་བརྩོན་ནས། འོན་ཀྱང་ཚད་མ་རིག་པ་གི་ཐད་སོ་གི་གང་ཟག་ཟེར་གོ་ནོ་འདི་སྲོག་ལྡན་ན་གོ། དེས་མཚོན་པའི་སྐྱེས་བུ་ཞེས་པ་དེ་ར་སྲོག་ལྡན་ན་གོ། མཚམས་མཚམས་མ་གོ་ག། མྱི་ཁོ་ན་གོ་བའི་ངེས་པ་མེད་གི། ཚད་མ་རིག་པ་དེ་བསྡུས་གྲྭ་གི་ཐད་སོ་གི་སྐྱེས་བུ་ཞེས་པ་དེ་མ་གཏོགས་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་ཡང་ལམ་རིམ་དེ་དེ་སོ་ན་བཤད་གོ་ནོ་འདི་མྱི་གོ། འདི་ར་སྐྱེས་བུ་དང་གང་ཟག་གཉིས་ཀ་དོན་གཅིག་རེད། ད་བསྡུས་གྲྭ་གི་ཐད་སོ་གི་སྲོག་ལྡན་དེ་གོ་ན་ཆོག་གོ། འོ་དེ་ལྟ་བུ་དེ་ཆི་ཟིག་རེད་ཟེར་རྒྱུ་ན་དེ་སྲོག་ལྡན་དེ་ར། དེ་གི་ད་ཆེ་བོ་ངོ་བོ་བཀའ་བཞག་གོ་རྒྱུ་དུས་ཚོད་དེ་མ་རེད། སྤྱིར་གི་དུས་ཟིག་ག། ཆེ་བོ་འཇོག་གོ་འཇོག་འདི་དངོས་པོ་རེད་ཟེར་ན་དུས་འདི་ཚར་རྒྱུ་དངོས་པོ་རེད། འོན་ཀྱང་འདི་ཆི་ཟིག་རེད་ཟེར་རྒྱུ་ན་ལྡན་མིན་འདུ་བྱེད། ལྡན་མིན་འདུ་བྱེད་ཡིན་ཆ་པོ་གཟུགས་ར་མ་རེད། ཤེས་པ་ར་མ་རེད། དེའི་རྒྱུ་མཚན་གི་ལྡན་མིན་འདུ་བྱེད་ལ་བཞག་ནི། དེ་གི་ད་ཆེ་བོ་ད་གི་འདུ་བྱེད་དེ་ལ་མཚུངས་ལྡན་འདུ་བྱེད་ཟེར་རྒྱུ་ཟིག་དང་ལྡན་མིན་འདུ་བྱེད་ཟེར་རྒྱུ་ཟིག་གཉིས་ཡོད་ནི། ལྡན་མིན་འདུ་བྱེད་ཟེར་ཆ་པོ་ཆེ་བོ་མཚུངས་ལྡན་རྣམ་པ་ལྔ་མཚུངས་ཏེ་དམིགས་པ་དེ་གི་ཡུལ་དེ་དམིགས་ཚིག་གི་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་རྒྱུ་ཟིག་ད་ནང་ཁ་ཡུལ་ཡུལ་ཅན་གི་ཐད་སོ་བརྩི་རྒྱུ་ཡོད། དེ་བརྩི་དུས་ཐད་སོ་དེའི་མཚུངས་ལྡན་མིན་ནོ་གི་འདུ་བྱེད་དེའི་མྱིང་ང་ལྡན་མིན་འདུ་བྱེད་ཟེར་བཞག་དང་། འོ་དེར་སེམས་བྱུང་51པའི་ནང་ནས། ད་ཆེ་བོ་ད་གི། འདི་ཐོག་མ་གཉིས་ཀ་རེད་མ་གཏོགས་ཤུལ་མ་གི་49བོ་དེ། ད་གི་འདི་རེད། ཆེ་བོ་མཚུངས་ལྡན་མ་ཡིན་པའི་འདུ་བྱེད་རེད། ལྡན་མིན་འདུ་བྱེད་རེད་གོ་ག། དེ་ཡིས་ད་གི་འཇོག་དགོས་ནི་རེད། དེ་ད་གི་འཇོག་སུ་འདུ་བྱེད་རེད་ཟེར་དགོས་ནི་རེད། ད་གི་ཆེ་བོ་དེ་ཡིས་འཇོག་དགོས། དེ་ཡིས་དང་དུ་ད་འགྲིག་འདུག་གི། དེ་ཆེ་བོ་མདོར་བསྡུས་ཙམ་དུ་བཤད་དེ་ད་ཁུར་སོ་ཁུར་སོའི་ཐད་སོ་ཡོང་ཡོང་རྒྱུ་རེད། དཔེ་འཇོག་རྒྱུ་ན་ཡོང་རྒྱུ་རེད། དང་པོ་གཟུགས་ལ་ཟེར་གོ། དེའི་ནང་གི་གཟུགས་དེ་ཡིན་གྱི་ན་མཚན་ཉིད་དང་དབྱེ་བ་གཉིས། དང་པོ་ནི། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར། འདི་གོ་བ་ལེན་དུས་ཐད་སོ། གཟུགས་ཡིན་ན་ཆོག་ནོ་དེ་ཟེར་ནི་མ་རེད། དེ་ཡི་གོ་བ་ལེན་མི་ཉན་གི་གོ་གི། དེ་ཞིག་ད་ལྟ་ཅ་ཕོར་དུ་རུང་བ་ཅ་ཕོར་གྱི་མཚན་ཉིད། མི་རུ་རུང་བ་མིའི་མཚན་ཉིད། དེ་ཡིན་དང་ན་དེ་མ་རེད། འདི་ཐད་སོ་གི་གཟུགས་ཞེས་པ་འདི་བྱ་ཚིག་གི་སྒོ་ནས་བཞག་ནི་རེད། གཟུགས་བྱ་འཛུགས་བྱེད་དུ་བཙུགས་ཟིན་ཚུགས་ཤིག་གི་ཟེར་ནོ། འདིའི་གཟུགས་འདི་ཆི་ཟིག་གི་དོན་རེད་ཟེར་གྱི་ན། ཐུག་ནོ་གི་དོན་རེད་ཟེར་གོ། ཐུག་ནོ་གི་ཧར་སར་གནོད་པ་སྐྱེལ་མི་སྐྱེལ་གི་དོན་རེད་ཟེར་གོ། དེ་ག་ད་ཆི་ཟིག་རེད། གཅིག་གིས་གཅིག་ག་ཐུག་ན་གནོད་པ་བྱེད་པའི་རྒྱུ་མཚན་གྱིས་གཟུགས་དེ་ཤུལ་ཡ་གཟུགས་གཞན་ཡོང་བྱེད་གི་གོ་དེ་འགོག་ནོའི་རྒྱུ་མཚན་གི་གཟུགས་སུ་རུང་བ་ཟེར། ཨ་གོ་གི། གནོད་སྐྱེལ་ནོ་གི་རྒྱུ་མཚན་གི། དཔེར་འཇོག་རྒྱུ་ན་ཅ་ཕོར་འདི་འདི་བཞག་བཏང་དུས་ཐད་སོ། འདིའི་ཤུལ་ཡ་ངོ་བོ་གཞན་འབྲི་དེབ་ལ་སོགས་པ་བཞག་ས་མི་འཇུག་འདིའི་ཤུལ་བཅད་དོ། འདི་གཉིས་ཀ་ཧར་སར་ རག་གཟུགས་ཡི་གཅིག་གཅིག་ག་གནོད་པ་ཐེབས་ནི་རྒྱུ་མཚན་གི་འདི་མྱིང་ང་གཟུགས་ཟེར་ནི་ཨེ་གོ་ག་གཟུགས་ཟེར་རྒྱུ་པོ་དེ་གི་རེད། གཟུགས་རུང་གཟུགས་ཀྱི་མཚན་ཉིད་ཟེར། དེ་གི་དེ་གཟུགས་ཟེར་རྒྱུ་པོ་དེ་གོ་དགོས། དེ་གི་ད་དེའི་མཚན་གཞི་ཟེར་གོ་གི། ད་མཚན་གཞི་ཟེར་འཇོག་རྒྱུ་ན་བུམ་པ་དང་སྒྲ་ལྟ་བུ་ཟེར་ནི་རེད། གཟུགས་དང་བེམ་པོ་དོན་གཅིག་ཟེར། ད་གཟུགས་དང་དོན་གཅིག་ནི་ཟེར་མཚན་གཞི་བུམ་པ་བཞག་གོ་གི། སྒྲ་བཞག་གོ་གི། ད་ཧར་འདི་འཇོག་རྒྱུ་ན་ཨ་ཆོ་གི་ད་གི་རྣ་ཤེས་ཀྱི་མཉན་བྱ་ཟེར་དང་མིག་ཤེས་ཀྱི་གཟུང་བྱ་ཟེར་གཉིས་ཀ་བཞག་གོ། ད་ཧན་ཆད་གི་བཟུང་བའི་གཟུགས་དང་བེམ་པོ་ཟེར་གོ་ནོ་གཉིས་ཀ་དོན་གཅིག་རེད་ཟེར་གོ་གི། འདི་ཐ་སོ་གི། ད་འདི་ཐ་སོ་ཡང་ཅིག་ཨུ་སུ་ཁ་སྐད་གི་ནང་ན་ཡོངས་གྲགས་གི་ཨུ་སུ་སེམས་མ་བག་ཆགས་བཞག་བཏང་བོ་ནི་ཟིག་བེམ་པོ་ཟེར་དུས་ཅིག་རོ་གོ་རྒྱུ་ནི་འདྲ་དེ་མིན་གོ་མི་ཉན་གི། འདི་ཐ་སོ་གི་བེམ་པོ་ཞེས་པ་གཟུགས་རེད་གོ་ག་རྡུལ་དུ་གྲུབ་པ་བེམ་པོའི་མཚན་ཉིད་ཟེར། རྡུལ་མང་འདུས་མཉམ་གཅིག་ཏུ་གྲུབ་བཏང་ནོ་དེ་མྱིང་ང་རྡུལ་དུ་གྲུབ་པ་དེ་ཟེར་གི། ཨ་ད་ཁར་ཟེར། ད་ཁར་ཟེར། ད་གི་ད་ནི་བེམ་པོ་དོན་གཅིག་གཟུགས་ཀྱི་མཚན་ཉིད། ཅིག་སྒྲ་བཤད་ནི། འབྱུང་བ་དང་འབྱུང་འགྱུར་གྱི་ངོ་བོ། ད་འདི་ང་ན་ཁོང་རིག་གི་དཔེ་ཁྲིད་ཡི་བཏང་ནོ་ད་དེ་མོ་གི་ནང་ན་དེ་ཡི་གསུང་གོ་གི། ད་དཔེར་འཇོག་རྒྱུ་ན་འདི་ན་སྒྲ་བཤད་དང་སྒྲ་བཤད་ཟེར་རྒྱུ་ཡོད་ནོ་འདི། ཨ་ཆེ་དཔེར་འཇོག་རྒྱུ་ན་མཐའ་དཔྱོད་ལྟ་བའི་ནང་ན་ཡོད་ནི་མ་རེད་གོ་ག་མཐའ་དཔྱོད་ལྟ་བའི་ནང་ན་སྒྲ་བཤད་འདི་མང་མི་ཡོང་གི། མི་ཡོང་རྒྱུ་པོ་ཆི་ཟིག་རེད་ཟེར་རྒྱུ་ན་གཙོ་བོ་ཁར་སང་ཨ་ཆེ་བཤད་གོ་ནོ། མཐའ་དཔྱོད་ལྟ་བ་ཡིན་རྒྱུ་ན་མང་ཆེ་བ་ད་རྩོད་པ་ཡི་འཇོག་ཟིག་བཏང་གོ་ནོ། རྩོད་པ་ཡིས་ད་དེའི་རིགས་ལམ་དུ་ཁོང་བ་ཆི་དོན་ནི་བར་ཚིག་ཁ་ནང་ང་བླངས་ཧང་ཚག་གཅིག་གི་གཅིག་ག་རྩོད་པ་ཡིས་བརྡར་ཤ་བཅད་དེ་དེ་ཡི་ཡོང་རྒྱུ་མ་གཏོགས་འགྲེལ་བཤད་རྒྱབ་ཡིན་འཇོག་རྒྱུ་མང་མེད་གི། ད་ག་ད་ཁོང་རིག་གི་དེ་ཟེར་གོ་གི། ད་ང་ན་ད་གི་ཁོས་འདི་རྩོམ་དུས་ད་སོ་ཆི་ཟིག་རེད་ཟེར་གྱི་ན་ཆོས་གྲྭ་གི་ཨ་ཆེ་བོ་རྩོད་གྲྭ་དང་འདི་ཚང་མ་ཉམས་སོང་ཟེར། ཉམས་སོང་ན་ཆི་ཟིག་རེད། སོ་མ་ཚད་མ་རིག་པ་དག་བཞག་ན་ད་གི་ངོ་སྤྲོད་དགོས་རྒྱུ་ཟིག་གི་གོ་མི་ཐུབ་གི། མང་ཡང་འགྲེལ་བཤད་མ་བརྒྱབ་ན། དེའི་རྒྱུ་མཚན་གི་ད་འདི་དག་གླེན་བཤད་ཡིན་ཟེར། ད་ཁོང་གི་བཤད་སྲོལ་འདི་ད་གླེན་བཤད་ཡིན་ནི་རེད། འདི་མྱིང་ང་གྲོང་གི་གོ་བ་ནག་ནར་མ་ཟེར་ནི་རེད་ཟེར། ཨོ་ཡ། དེ་གི་ད་མཚན་ཉིད་པ་ཨ་ཆུ་ཚད་མ་རིག་པ་སྦྱང་གོ་འདི་ན་གྲོང་གི་མཐོང་ཆུང་ཡིན་ནི་རེད་གོ་ག་ཨོ་དཔེར་འཇོག་རྒྱུ་ན་ད་ཅི་ག་ཤེས་ནི་མ་རེད། ད་གྲོང་གི་ཟེར་རེད། དེ་ཟེར་རྒྱུ་ཟིག་གི་དེ་བཤད་པ་གཏོང་མི་ཤེས་གི། ད་གྲོང་ཆོག་ད་རྒྱུ་ཅིག་འདོན་རྒྱུ་དེ་མ་གཏོགས་གཞན་མི་ཤེས་གི། དེ་གོ་བ་ཆགས་ནི་མ་རེད། དཔེར་འཇོག་རྒྱུ་ན་རིག་པ་སྦྱང་གོ་ནི་དེ་མོ་ཡིན་ནི་མ་རེད་ཟེར་གོ་ནོ་དེ་རེད། ཁོང་རིག་ག་ར་དེ་ཡ་མི་དགེ་བསམ་གཏན་སང་གི་ང་ན་དཔེ་ཁྲིད་ཡ་གོ་ནོ་ད་དེའི་ནང་ན་དེ་ཟེར་གོ། ད་འདི་སྒྲ་བཤད་སྒྲ་བཤད་འཇོག་གོ་ནོ་ཅིག་ཅིག་ཅིག་ཟེར་གོ་ནོ་འདི་ད་གོ་རྩ་བ་གི་བཤད་སྟངས་ནི་རེད། ད་ཧར་འདི་ཅི་ན་འདི་མྱིང་ང་གྲོང་གི་གོ་བ་ནག་ནར་མ་ཟེར་ནི་རེད། དེ་ཡི་བཤད་གོ་ནི་དེ་མོ་ཟེར་ནི། ད་ག་ད་འདི་སྒྲ་བཤད་འདི་ད་འདི་རེད། ཆི་ཟིག་ཡོད་གི་ད་ཟེར་རྒྱུ་ཟིག་གི། འབྱུང་བ་དང་འབྱུང་འགྱུར་གྱི་ངོ་བོ། ནང་ཕན་ཚུན་གཅིག་གིས་གཅིག་ལ་རེག་ཅིང་། གཟུགས་ནས་གནོད་པ་བྱར་རུང་བའི། གནོད་པ་བྱར་རུང་བའི་ཟེར་གོ་གི། ང་འདི་ངོ་ན་པ་ཆད་དོ། ཁྱེད་ཆོ་འདི་ངོ་ན་ཆད་ཡོད་མེད་མི་ཤེས། གནོད་བྱར་རུང་བའི་ཟེར་ཡོད་གི། དེ་འདུག་གནོད་པ་བྱར་རུང་བའི་ཟེར་ཡིན་ད་མིན་ད་དེ་ཟེར་གོ་གི་དེ་ཟེར། འབྱུང་བ་དང་འབྱུང་འགྱུར་གྱི་དངོས་པོ། ཕན་ཚུན་གཅིག་གིས་གཅིག་ལ་རེག་ཅིང་གཟུགས་ནས་གནོད་པ་བྱར་རུང་བའི་གཟུགས་སུ་རུང་བ་ཞེས་བརྗོད་དོ་ཟེར། དེ་གཟུགས་ཟེར་གོ་ནོ་དེ་དེ་ཡིན་ནང་ཟེར་ཆགས་ཀྱི། དེ་ག་ད་དུ་མ་སྤུངས་པའི་གཟུགས་སུ་རུང་བ་གཟུགས་ཀྱི་ཕུང་པོའི་མཚན་ཉིད་ཟེར། གཟུགས་ཀྱི་ཕུང་པོ་ཟེར་བཏང་དུས་ད་སོ་སྤྱིར་གི་ཕུང་པོ་ཕུང་པོ་ཟེར་གོ་ནོ་འདི་མང་ང་ཟིག་ལྷན་གཅིག་ག་སྤུངས་བཞག་ནོ། ཕུང་གསོག་ཐེབས་བཏང་ནོ། དེའི་མྱིང་ང་ད་ཆི་ཟེར་ཟེར་རྒྱུ་ན་ཕུང་པོ་དེ་ཟེར་ནི། ཨོ་ད་དཔེར་འཇོག་རྒྱུ་ན་ཨ་ཆུ་རང་གི་ཁ་སྐད་གི་ནང་ན་ར། ད་དཔེར་འཇོག་རྒྱུ་ན་ཨ་ཆུ་རྡོ་ཕུང་ཟེར་ག་དཔེར་འཇོག་རྒྱུ་ན་སྤྱི་ཕུང་ཟེར་ག་འབྲོག་པ་སོན་རྒྱུ་ན་དེ་མོ་གོ་མོ་ར། དེ་མཉམ་དུ་ཕྱོགས་གཅིག་ག་བསྡུས་ཡི་དེ་བས་ཡོང་། ད་ག་ད་འདི་ནས་ར་མང་ང་ཟིག་ལྷན་གཅིག་ག་དེ་ཡི་ད་གི་བསྡུས་ཡོང་ནོ་དེའི་མྱིང་ང་ད་ཨ་ཆུ་ད་གི་ཕུང་པོ་དེ་ཟེར། ད་ག་ད་ཕུང་པོའི་མཚན་གཞི། གཟུགས་དང་གཟུགས་ཀྱི་ཕུང་པོ་དོན་གཅིག་མཚན་གཞི་ནི་རྡུལ་ཕྲ་རབ་དང་བུམ་པ་ལྟ་བུ། རྡུལ་ཕྲ་རབ་དག་གོ་འདི་དག་གཟུགས་ཀྱི་ཆུང་མཐའ་འཇོག་གོ་ནི་རེད། ཨ་གོ་གི། ཧར་འདི་རྒྱུ་ན་འདི་ད་སོ་གི་གཟུགས་ཀྱི་ཆུང་མཐའ་རྡུལ་ཕྲ་རབ་འཇོག་གོ་ནི་རེད། ད་འདི་ཨ་ཆུ་ད་གི་ང་འདི་ད་གི་འདི་ཡོང་ཡོད། འཇམ་དབྱངས་བཞད་པ་གི་མཛོད་འགྲེལ་ན། འཇམ་དབྱངས་བཞད་པ་གི་མཛོད་འགྲེལ་ན་འདི་ད་གི་འཇོག་སྲོལ་གི། མངོན་པ་མཛོད་གི་འགྲེལ་བ་ན། ཨ་ཆུ་ད་གི་དཔག་ཚད་དང་རྒྱང་གྲགས་འདི་གྲུབ་སྲོལ་གི། འདི་མོ་ཟིག་ཡོད་གི། ད་འདི་དག་གོ་ཨ་ཆུ་ད་གི་འདི་དུས་ར་གི་ཐ་སོ་ར་ཨ་ན་མ་ན་རེད། ད་གཟུགས་ཀྱི་ཆེས་ཆུང་མཐའ་རྡུལ་ཕྲ་རབ་ཡིན་ཟེར་གོ་ནི་རེད། རྡུལ་ཕྲ་རབ་དག་གོ་གྲུབ་ཆ་པོ་ཆི་ཟིག་ཡིན་ཟེར་རྒྱུ་ན་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཡིན་ཟེར་གོ་ནི་རེད། གོ་ག་རྡུལ་རྫས་བརྒྱད་འདུས་ཀྱི་དེ་དག་གོ་ཨ་ཆུ་ད་ཅིག་ཤེས་དགོས་ཀྱི་རེད། རྡུལ་རྫས་བརྒྱད་དག་གོ་གང་རེད་ཟེར་རྒྱུ་ན་ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ་དེ་ཆི་བོ་ཡིན་ཟེར་ན། དེའི་སྟེང་ང་ས་རྫས་ཆུ་རྫས་མེ་རྫས་རླུང་རྫས་དེའི་མྱིང་ང་ད་རྡུལ་རྫས་བརྒྱད་དུ་ཟེར་གོ། དེ་འདུས་ཡི་རྡུལ་ཕྲ་རབ་ཏུ་གྲུབ་ནི་ཟེར་གོ་ནི། དེ་ག་ད་དེ་མོ་ཟིག་གི་རྡུལ་ཕྲ་རབ་བདུན་དེའི་མྱིང་ང་རྡུལ་ཕྲན་ཟེར་ར་ཟེར་གོ་ནི། ཨ་གོ་ག་དེ་མོ་ཟིག་གི་ད་གི་གྲུབ་ནི་གི་རྡུལ་ཕྲ་རབ་དེ་མོ་ཟིག་གི་ཆུང་བའི་ད་མཉམ་དུ་དེ་མོ་གི་བདུན་ལ་ན་བཞག་འཇོག་རྒྱུ་ཟིག་གི་དེའི་མྱིང་ང་རྡུལ་ཕྲན་ཟེར་ར་ཟེར་གོ་ནི། དེ་ག་ད་དེ་བཞིན་དུ་རྡུལ་ཕྲན་དེ་མོ་ཟིག་གི་བདུན་གི་ལྕགས་རྡུལ་གྲུབ་ནི་ཟེར་གོ་ནི། ལྕགས་རྡུལ་གྲུབ་ནི་ཟེར། དེ་ག་ད་ལྕགས་རྡུལ་བདུན་གི་ཆུ་རྡུལ་གྲུབ་ནི་ཟེར་གོ་ནི། ཆུ་རྡུལ་བདུན་གི་རི་བོང་གི་རྡུལ་གྲུབ་ནི་ཟེར་གོ་ནི། རི་བོང་གི་རྡུལ་བདུན་གི་ལུག་རྡུལ་གྲུབ་ནི་ཟེར་གོ་ནི། ཨོ་དེ་ཨ་ཆུ་མཛོད་ལུགས་ལྟར། དེ་ག་ད་ལུག་རྡུལ་བདུན་གི་གླང་རྡུལ་གྲུབ་ནི་ཟེར་གོ་ནི། གླང་རྡུལ་བདུན་གི་ཉི་ཟེར་གི་རྡུལ་གྲུབ་ནི་ཟེར་གོ་ནི། ཉི་ཟེར་གི་དེ་དང་གི་སྲོ་མ་གྲུབ་ནི་ཟེར་གོ། སྲོ་མ་འདི་ཨ་ཆུ་ད་གི་ད་ཤིག་གི་སྲོ་མ་ཟེར་གྱི་ཡོད་ག། ང་ཆོ་ཁ་སྐད་སུ་སྲོ་ཙི་ནི་ཅི་ཟེར་ན་དེ་མོ་གི་ཆར་ཅི་ག་ཟོ་ག། ཨོ་ད་དེ་མོ་ཁུར་ཟིག་གྲུབ་ནི་དེ་ཟེར་གོ། དེ་གི་སྲོ་མ་བདུན་གི་ཤིག་གྲུབ་ནི་ཟེར་གོ། དེ་གི་དེ་བཞིན་དུ་ད་དེ་གི་ནས་གི་ཆེ་ཆུང་དེ་གྲུབ་ནི་ཟེར་གོ། དེ་བདུན་གི། དེ་གི་ད་བདུན་འགྱུར་བདུན་འགྱུར་ད་གི་འདི་ཡི་ད་ཡང་གི་ཡང་གི་ཨ་ཆུ་ད་རྒྱང་གྲགས་ཟེར་ག། དེའི་བར་གི་ཁྲི་ཟེར་ག། དཔག་ཚད་ཟེར་ག། དེ་ཁ་ཚང་དེ་ཡི་བརྩིས་ཡོང་ནི་རེད་ད། དེ་མཛོད་གི་བརྩི་སྲོལ་རེད་ད། ཨ་ཆུ་ད་གི་སྔོན་གི་བོད་གི་སྲོལ་རྒྱུན་གི་མཛོད་ལུགས་གི་གྲུབ་སྲོལ་དེ་དེ་རེད། ད་རྡུལ་ཕྲ་རབ་དེ་དཔག་ཚད་ཀྱི་ཆུང་མཐའ་ཡིན་ནི་རེད། དེ་ཡང་རྩོད་པ་ཡེད་རྒྱུ་ཡོད་གི། རྡུལ་ཕྲ་རབ་དེ་ཕྱོགས་ཡོད་མེད། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཡིན་མིན། དེ་ཡིན་ན་ཤར་ན་ཡོད་པའི་ཆ་དེ་ནུབ་ན་ཡོད་མེད། ནུབ་ན་ཡོད་པའི་ཆ་དེ་ཤར་ན་ཡོད་མེད། དེ་ཡོད་ན་ཤར་ནུབ་ཀྱི་ཁྱད་པར་ཡོད་མེད། རྡུལ་ཕྲ་རབ་དེ་གཉིས་ཀྱིས་ཟིན་མི་ཟིན། ཨ་ཆུ་རྡུལ་ཕྲ་རབ་གཉིས་ཀྱིས་མི་ཟིན་རྒྱུ་ཟེར་མོ་ར། ཨ་ཆུ་སྲོ་མ་ཟིན་མི་ཟིན་ཡེད་གོ་གི་ད། ད་དེ་ཡང་གི་དེ་འདྲ་བོ་ཨ་ཆུ་གཉིས་ཀྱིས་མི་ཟིན་རྒྱུ་ཟེར། ཨོ་དེ་མོ་ཟིག་རེད། ད་ར་དེ་མོ་གི་ད་གི་རྩོད་པ་ཡོད་གི་འདི་ཐད་སོ། རྡུལ་ཕྲ་རབ་དག་གོ་ད་དེ་ཡི་ད་གི་འདི་ཡོང་གོ། དེ་གི་ད་རྡུལ་ཕྲ་རབ་དང་བུམ་པ་ལྟ་བུ་ཟེར། རྡུལ་ཕྲ་རབ་དག་གོ་དེ་གི་ཡོང་གོ། དེ་གི་སྒྲ་བཤད་གོང་དང་འདྲ་ཟེར། རྡུལ་དུ་གྲུབ་པ་བེམ་པོའི་མཚན་ཉིད། ད་དེ་ལྟ་བུའི་རྡུལ་མང་ང་མཉམ་དུ་གྲུབ་པའི། ད་ཐམ་གི་ཨ་ཆུ་རྡུལ་རྫས་བརྒྱད་འདུས་གི་གོང་བུ་ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ། ས་རྫས་ཆུ་རྫས་མེ་རྫས་རླུང་རྫས། འདི་ཅན་པོ་མང་ང་མཉམ་དུ་ཕུང་སོགས་ཐལ་བའི་གྲུབ་པའི་ཡོང་བའི་བེམ་པོ་གྲུབ་ནི་རེད། བེམ་པོའི་མཚན་ཉིད་ཟེར། མཚན་གཞི་བུམ་པ། ད་དེ་གི་འདི་རེད་ཡ། བེམ་པོ་ཟེར་ན་མྱི་གི་གཟུགས་ཕུང་དེ་མི་གོ་ནོ་དེ་བུམ་པ་ལྟ་བུ་ཡིན་གྱི་ན་ར། འདི་ནི་བེམ་པོ་བཞག་གོ་ནི་རེད། མཚན་གཞི་གི་ནང་ནས། བུམ་པ་རྡུལ་ཕྲ་རབ་ལྟ་བུ། རྡུལ་ཕྲ་རབ་ཆོས་ཅན། རྡུལ་དུ་གྲུབ་པ་ཡིན་ཏེ་རྡུལ་རྫས་ཡིན་པའི་ཕྱིར། དེས་ན་རྡུལ་དུ་གྲུབ་པ་ཞེས་པ་ནི་རང་ཉིད་རྡུལ་རྫས་ཡིན་པ་ལ་བཤད་རྒྱུ་ཡིན་ནོ་དེ་ཟེར་ནི་རེད། རྡུལ་ཕྲ་རབ་ཆི་ཟིག་ཡིན་ཟེར་གྱི་ན་རྡུལ་རྫས་ཡིན། རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཡིན་དེ་ཟེར་གོ་གི་མོ་རེད། རྡུལ་ཕྲ་རབ་དེ་ཡི་དེ་དག་གོ་དེའི་ཐད་སོ་གི་བཞི་གི་འདུག་གོ་ཅི་ཟེར། དེ་གི་ད། དེའི་འཕྲོ་ནས་ད་ཆུ་བོ་ད་གི་ཕྱིའི་གཟུགས་དང་ནང་གི་གཟུགས་དེ་ཟེར་དང་། ཐོག་མ་གཟུགས་དབྱེ་ཚུལ་གི་ནང་གི་གཟུགས་དང་ཕྱིའི་གཟུགས་གཉིས་བཤད་པ། དེ་གི་ནང་གི་གཟུགས་བཤད་པ། ནང་གི་གཟུགས་ལ་དབྱེ་ན་ལྔ་ཡོད་དེ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་སྟེ་ལྔ་ཡོད་པའི་ཕྱིར། དེ་གི་ད་འདིའི་ཐད་སོ་གི་བཤད་གོ་ནི་མིག་དབང་ཟེར་གོ་ནོ་འདི་ཡིན་གྱི་ན་འདི་ཤེས་པ་མ་རེད། གོ་ག། ཧར་འདི་གྱི་ན་ཤེས་པ་དང་མིག་ཤེས་གི་རྒྱུ་རེད། མིག་དབང་དང་མིག་ཤེས་གཉིས་ཀ་ཁྱད་པར་ཡོད་གི། གོ་ག། ཨ་ཆུ་བོ་རིག་འདུག་རྒྱུ་མིག་ཟེར་དུས་ཐད་སོ་ཨ་ཆུ་བོ་ཆ་རེ་ཡ་ཟིག་རིག་འདུག་རྒྱུ། ཨ་ཆུ་འདི་ཡོད་ནོ་འདི་མྱིང་ང་མིག་གི་དབང་རྟེན་ཁོག་པ་དེ་ཟེར་གི། གོ་ག། མིག་གི་དབང་རྟེན་ཁོག་པ། མིག་གི་དབང་རྟེན་ཁོག་པ་འདིའི་ནང་ན་མིག་གི་དབང་པོ་གྲུབ། མིག་གི་དབང་པོ་དེ་གི་གཟུགས་འཛིན་པའི་ཚེ་ན་མིག་ཤེས་དེ་ནས་ཀྱིས་འཛིན་དགོས་གི། དེ་གི་ད་ཆུ་རྒྱུ་འབྲས་ཀྱི་འབྲེལ་བ་དེ་གཟུགས་གཟུགས་འཛིན་པའི་ཚེ་ན་མཉམ་དུ་གནས་མེད་ཟེར་གོ་ནི། དཔེར་འཇོག་རྒྱུ་ན་འབྲས་བུ་སྐྱེ་བ་དང་རྒྱུ་འགག་པ་དུས་མཉམ་ཡིན་ནི་རེད། གཞི་གཅིག་གི་སྟེང་ནས་རྒྱུ་འབྲས་འགལ་བ་ཡིན་ནི་རེད། གོ་གི། དཔེར་འཇོག་རྒྱུ་ན་ཨ་ཆུ་སྤྱིར་རྒྱུ་འབྲས་གཉིས་འགལ་ནི་མ་རེད། ད་གཞི་གཅིག་གི་སྟེང་གི་རྒྱུ་འབྲས་འགལ་བ་ཡིན་ནི་རེད། དེ་ཡིན་ན་ད་མིག་གི་གཟུགས་འཛིན་རྒྱུ་ཟིག་གི་ཐོག་མ་མིག་དབང་དེ་ལས་ཨ་ཆུ་གན་དཀར་རོ་རེད་བསམ་མི་བཟུང་དང་དེ་འབྲས་བུ་དེ་སྐྱེས་བཏང་འདུག་གི་ནི། མིག་དབང་འགག་སོང་ནི་རེད། གན་མིག་ཤེས་གི་སོང་ནི་རེད། གོ་ག། མིག་ཤེས་སྐད་ཅིག་དང་པོ་དེ་སྐྱེས་བཏང་ནི་རེད། དེ་ཡིས་ད་དེའི་སྟེང་ནས་ད་གི་འདི་ཡོང་གོ་ནི་རེད། དེའི་རྒྱུ་མཚན་གི་ད་འདི་ནས་མིག་གི་དབང་པོ་ཟེར་གོ་ནོ་འདི་མ་སྣང་ན་ར་ད་གི་འདི་ཡོད་གི་ད་ར། ཨ་ཆུ་དེས་མཚོན་པའི་དབང་པོ་ལྔ་བོ་གཅིག་རེད། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ད་གི་ད་འདི་སོ་ཡིན་གྱི་ན་འདིའི་གྲངས་འདྲེན་འདི་ར་གོ་རིམ་ལྟར་གི་འདི་ཡིན་འཇོག་དགོས་གི་ཟེར་དེ་བཤད་རྒྱུ་ཡོད་གི། ད་གི་ན་དཔེ་ཁྲིད་སོ་ཡིས་དེ་མོ་ཡེད་དུས་ཐད་སོ། ཨ་ཆུ་དགེ་རྒན་རྣམ་པ་དང་དེ་མོ་གི་དཔེ་ཁྲིད་གནང་ངེ་དེ་མོ་ཡིན་ན་ཆི་ཟིག་རེད་ཟེར་གྱི་ན། ད་ཅིག་ཨ་ཆུ་འདི་གྲངས་འདྲེན་ཞིག་དཔེ་འཇོག་རྒྱུ་ན་དབང་པོ་ལྔ་བོ་ཟེར་གྱི་ན་སྔོན་མ་ཡི་ལུས་ཀྱི་དབང་པོ་ཟེར་གཏོང་མཁན་འདྲ། དེ་ནས་ལྕེའི་དབང་པོ་ཟེར་གཏོང་མཁན་འདྲ། ཁ་ནང་ང་གང་ཡོང་དུ་མ་རེད་ཟེར། འདི་གོ་རིམ་ཡོད་ཟེར། གོ་རིམ་ཡོད་ཅེས་པོའི་རྒྱུ་མཚན་ཆི་ཟིག་གི་རེད་ཟེར་གྱི་ན། ཡུལ་འཛིན་པའི་ཚེ་ན་རིང་ཐུང་གི་ཚད་གི་སྒོ་གི་འདི་གོ་རིམ་འདི་དེ་ཡི་བཞག་ནི་རེད་ཟེར་དེ་མོ་བཤད་རྒྱུ་ཡོད་གི། མིག་གི་གཟུགས་འཛིན་རྒྱུ་ཟིག་གི་ཡུལ་གཟུགས་རིག་ཐུབ་ཀ། འདི་གི་ལྟ་རྒྱུ་ཟིག་གི་མིག་རྒྱང་གང་ཟེར་རྒྱུ་ཟིག་གི་ད་ཧུ་གི་མ་ཆི་ཧར་ཀ་རིག་རིག་རི་ངོ་རིག་རིག་ཡུལ་གཟུགས་མིག་དེ་གི་འཛིན་ཐུབ་གི་རེད་ཡ། དེ་ཡུལ་དེ་རང་གི་དེ་གི་ཐོག་མ་བཞག་ནི་རེད་དེ་ཟེར་གོ། དེ་གི་ད་དེས་མཚོན་པའི་རྣ་གི་སྒྲ་གོ་དགོས་ན་དེ་འདྲ་ཟིག་ཅིག་གོ་མི་ཐུབ་གི་ད། ཡང་ཨ་ཆུ་ད་གི་རྣ་གི་དྲི་སྣོམ་ནོ་དུས་ན། བར་ཐག་ནས་འགྲོ་ཚད་ངེས་ཅན་ཟིག་གི་སྒྲ་དེ་གོ་ཐུབ་གི་རེད་ཡ། དེའི་ནང་ནས་ད་རྣ་གི་དྲི་འཛིན་པའི་ཚེ་ན་ཐུང་ཐུང་ཟིག་མི་ཐུབ་གི། ལྕེ་གི་རོ་འཛིན་པའི་ཚེ་ན་དེ་ར་ཐུང་ཟིག་མི་ཐུབ་གི། སྟེང་ང་མ་བཞག་མ་གི་རེད་ཡ། ལུས་ཤེས་གི་འདི་ཡི་སྒོ་ན་ལུས་ཤེས་མ་ཐུག་ག་མ་གི། དེའི་རྒྱུ་མཚན་གི་ད་དེ་ཡུལ་དེ་འཛིན་པའི་ཚེ་ན་རིང་ཐུང་གི་སྒོ་གི་དེའི་གོ་རིམ་དེ་ར་དེ་ཡི་སྒྲིག་ནི་རེད་ཟེར། དེ་ཡི་བཤད་ཚུལ་ཡོད་གི་ད། ང་ན་དཔེ་ཁྲིད་སོ་ཡེད་དུས་ད་གི་དེའི་གོ་རིམ་དེ་དེ་ཡི་ནོར་ཉན་ནི་མ་རེད་ཟེར། ད་ཅིག་ཡ་དབང་པོ་ལྔ་བོ་གཅིག་འཁྲུངས་ད་ཟེར་གྱི་ན། འདི་ཨ་ཆུ་ད་གི་འདི་བཤད་གི་འདུག་ཅེས་པོ་ཨ་ཆུ་སློབ་མ་ཆེ་བོ་འདི་མི་ཡེད་ད་ད། དཔེར་འཇོག་རྒྱུ་ན་དབང་པོ་ལྔ་བོ་གཅིག་ཤོད་ད་ཟེར་གྱི་ན། ལུས་ཀྱི་དབང་པོ། ལྕེའི་དབང་པོ། མིག་གི་དབང་པོ། སྣའི་དབང་པོ། དེ་མོ་ཟིག་ཁ་ཚང་ཁ་ཚང་སོང་དུས། ད་ལྟ་གི་ཆོག་དོ་གི་སེམས་ཅན། དེ་མོ་དེ་སྐྱེ་དགོས་གི་རེད་ད། དོན་དམ་པའི་དེ་དེ་ར་གོ་རིམ་ཡོད་ནི་རེད་ཟེར་གོ། གོ་རིམ་དེ་ཡོད་དགོས་ན་དེ་ཡི་ད་གི་ཤེས་དགོས་ཀྱི། ད་ད་གི་འདི་ཡེད་དགོས་ཀྱི་དེ་མོ་ཟིག་དེའི་འཕྲོ་ནས་མིག་གི་དབང་པོ་ནི་ཟེར་ནི་རེད། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་ཟེར། ད་འདི་ཅིག་ དཔེ་ཁྲིད་ཡིན་དུས་བྱ་ཚུལ་མི་འདྲ་བ་དུ་མ་ཡོད། ཨ་ཆུ་ལ་ལ་ཟིག་གི་མིག་གི་དབང་བོ་འདི་མིག་ཤེས་གི་མི་ཟིན་ཟེར་གོ། ད་ཧར་འདེད་རྒྱུ་ན་ཨ་གོ་གི། མིག་གི་ཤེས་པ་གི་ཟིན་གྱི་གཉིས་ཀ་རིག་རྒྱུ་ཟིག་མིན་ཟེར་གོ། ལ་ལ་གི་དོ་རིག་གི་འདི་དབྱིབས་བཤད་དོ་གི་ཟིག་དེ་མིན་འདྲ་མིན་སྣ་ཚོགས་ཡོད་གི། དེ་ར་འདི་དམུ་དགེ་བསམ་གཏན་ཚང་གི་ལུགས་ལྟར་ཡིན་རྒྱུ་ན་མར་ནང་བལྟས་ཡིན་འཇོག་རྒྱུ་ན་འདི་མིག་ཤེས་གི་མི་ཟིན་ནོ་ཡི་གོ་ཁ་ནི་འདྲ་ཟིག་རེད་ཨ་གོ་གི། འོ་མིག་དབང་ཟེར་གོ་ནོ་འདི་རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ཟིག་ཟེར་དུས་ར་ན་འདི་ཆི་ཟིག་ཡོད་ཟེར་རྒྱུ་ན་རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་ཆ་ནས་བཞག་གོ་ཡི་དུ་ཟིག་རིགས་སུ་གནས་པ་ཟིག་མེད་ཨ་གོ་གི། རིགས་སུ་གནས་པ་ཟེར་ནོ་ཆ་ནས་བཞག་པ་ཟེར་ནོ་འདི་གཉིས་ཀ་གཅོད་དུ་ཡོད་ནི་རེད། དཔེར་འཇོག་རྒྱུ་ན་མཚན་ཉིད་ཀྱི་ཟུར་ར་རིགས་སུ་གནས་པ་བཞག་ན་ཆ་ནས་བཞག་པ་བཞག་ན་དེ་གཅོད་དུ་ཟེར་གྱི་ཟིག་ད་ལྟ་གོ་ད་ཡིན་ད་མིན་ད་ཤེས་དགོས་ཀྱི་ཟེར། ཆུ་ད་གི་དུས་ར་ཡ་ད་གི་སྦྱོང་བ་ཡི་དུས་ཐ་སོ་གཅོད་དུ་དེ་ཡིན་ད་མིན་ད་ཤེས་དགོས། ད་དཔེར་འཇོག་རྒྱུ་ན་ཆུ་ད་གི། གཅོད་དུ་ཟེར། དེ་ན་ད་གཅོད་དུ་ད་ཁོ་ཆི་ཟིག་ཡིན་དེ་གོ་ནི་རེད་ཟེར་གྱི་ན་འདི་ཡང་རིགས་གནས་ཀྱི་གཅོད་དུ་ཟེར། ཡང་ན་ཆུ་ཆ་ནས་བཞག་པ་ཟེར་ན་ཆ་བཞག་གི་གཅོད་དུ་དེ་ཟེར། ད་ལྟ་ཆུ་དེ་ཆི་ཟིག་གི་ད་གི་རྒྱུ་མཚན་དུ་ཡོད་བཏང་ནི་རེད་ཟེར་གྱི་ཟིག་གི། མིག་གི་དབང་བོ་འདི་ལ་བསྟན་བཅོས་ཀྱི་མིག་དབང་ཟིག་དང་དེ་མཚུངས་ཀྱི་མིག་དབང་ཟིག་གཉིས་ཡོད་བཏང་ནི་རེད་ཨ་གོ་གི། བསྟན་བཅོས་ཀྱི་མིག་དབང་ཟེར་གོ་དུས་མིག་གི་གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ཡིན། དཔེར་འཇོག་རྒྱུ་ན་གཟུགས་ཨ་ཆུ་འདི་ཡི་ཨ་ཆུ་ཚོགས་ར་འདི་གང་བོ་འདི་ཡི་ལྟ་རྒྱུ་ཟིག་གི་ལྟ་གོ་དུས་གི་ཐ་སོ་གི་མིག་དབང་དེ་ཡིན་ནི་རེད། དེ་མྱིང་ང་བསྟན་བཅོས་ཀྱི་མིག་དབང་ཟེར། གཟུགས་ཀྱི་སྟེང་ང་བརྟེན་ནས་ཡོད་དུས། དེ་མཚུངས་ཀྱི་མིག་དབང་ཟེར་དུས་ཐ་སོ་གཉིད་ལོག་པའི་སྐབས་ཀྱི་མིག་དབང་འཇོག་གོ་ནི་རེད། གཉིད་དོ། གཉིད་བསྡད་དུས་མིག་དབང་ཡོད་གི་ཟེར་ན་ཡོད་གི། གཟུགས་རིག་རྒྱུ་མེད་ག། དེ་འཇོག་གོ་ནི་རེད། དེ་ཡིན་གྱི་ན་ད་གཅོད་དུ་ཟེར་གོ་དུས་ཐ་སོ་ཆི་ཟིག་གི་གཅོད་དུ་ཡོད་གི་ད་གི་འདི་གོ་ནི་རེད་ཟེར་གྱི་ཟིག་གི། ད་འདི་ནང་ནས་དེ་མཚུངས་ཀྱི་མིག་དབང་དེ་མིག་དབང་ཡིན་པར་བསྡུས་ནས། ཨ་གོ་ག། མིག་གི་དབང་བོ་ཡིན་ནི་རེད། དེ་མཚུངས་ཀྱི་མིག་དབང་དེ་གོ་ག། ཨ་ཆུ་དེ་མཚུངས་ཀྱི་མིག་དབང་ཟེར་ན་མིག་གི་གཟུགས་ལྟ་གི་མེད་དུས་གི་མིག་དབང་རེད་མོ་ཡ། དེ་མཚུངས་ཀྱི་མིག་དབང་ཡིན་པར་བསྡུ་གོ་ནི་རེད། འོན་ཀྱང་ཆི་ཟིག་རེད་ཟེར་གྱི་ན་བསྟན་བཅོས་ཀྱི་མིག་དབང་ཡིན་པར་གཅོད་གོ་ནི་རེད། གོ་ག། གཅོད་ཟེར་ཚིག་གི་དེ་འགོག་གོ་ནོ་གི་དོན་རེད། ཨ་གོ་ག། བསྡུ་ཟེར་ཚིག་གི་དེ་སི་ར་ནང་བསྡུ་ཡི་ཡོང་གོ་ནོ་གཅོད་བསྡུ་ཟེར་གོ་ནོ་དེ་རེད། ད་ད་ཁོ་ཡིན་ད་མིན་ད་ཤེས་དགོས་ཀྱི་ཟེར། ད་དབང་བོ་ལྔ་བོ་དེ་སྦྱར་ན་ཆོག་ཨ་ད་ད་ཁོ་འདི་ཐ་སོ་ཡིན་ད་མིན་ད་བྱ་གི་འདུག་ཅི་དེ་མི་ཟེར། ད་བསྟན་བཅོས་ཀྱི་མིག་དབང་དེ་མཚུངས་ཀྱི་མིག་དབང་ཟེར་ན། ད་ཤེས་ཐལ། ཨ་ཤེས་ཐལ། ཨོ་ཡ་ཁ་ཚང་བོ་དེ་ད་གི་གཞན་ནས་འདི་ཀ་ཅིག་ད་གཞན་ནས་ཀྱི་འདི་ཀ་ཅིག་ད་ད་ཆེ་བོའི་ད་གི་རྩོད་པ་གི་འཇོག་སུ་ཙི་གེ་ཟིག་ཡོང་ན་ཁར་སང་ཟེར་ང་འདི་ངོ་ཙི་གེ་ཟིག་བྲིས་བཞག་འོ། ད་ཆེ་བོའི་ད་གི་ཙི་གེ་ཟིག་ཡོང་རྒྱུ་ན་འགྲིག་ག་འདྲ་ཟེར། ཨོ་ཡ། ཨོ་ད་ཟེར་གོ་གི། ད་ཆེ་བོའི་ད་གི་ཆི་ཟེར་ཟེར་རྒྱུ་ན། འདི་དེ་མཚུངས་ཀྱི་མིག་དབང་དེ། མིག་དབང་ཡིན་པར་ཆི་ཟེར་ཟེར་རྒྱུ་ན་ཨ་ཆེ་བོའི་ད་གི་བསྡུས་ནས། དེ་གི་ད་བསྟན་བཅོས་ཀྱི་མིག་དབང་ཟེར་རྒྱུ་མ་རེད་གོ། དེ་ཨ་ཆེ་བོའི་བཤད་ཉེ་གོ་གི། འདི་ངོ་ད་གི་དེ་ཡིན་འཇོག་རྒྱུ་ན་ཆི་ཟེར་རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པ་གཅོད་གོ་གི། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་དུས་གཟུགས་དེ་འཛིན་གོ་ནི་རེད། ཨ་གོ་གི། གཟུགས་དེ་འཛིན་གོ་ནི་རེད། གཟུགས་དེ་འཛིན་གོ་ན་ཆི་ཟེར་ཟེར་རྒྱུ་ན་ཨ་ཆེ་བོའི་ད་གི། དེ་མཚུངས་ཀྱི་མིག་དབང་དེ་མིག་དབང་ཡིན་པར་བསྡུས་ནས། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པ་གཅོད་གོ་གི། ད་ལྟ་ཟེར་གོ་གི་ཡ། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པ་གཅོད་གོ་གི། འོ་ཡ། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པ་གཅོད་གོ་གི། འོ་ད་ལྟ་ཟེར་གོ་ནི་རེད། དེ་ན་ད་རང་འདྲའི་མིག་ཤེས་ཟེར་འདི་འདི་མགོ་ན་ད་མཚན་ཉིད་འཇོག་དུས་ད་བཟོ་དུ་ཟེར་བ་ནི་འདི་རེད། འོ་ཡ། རང་འདྲའི་མིག་ཤེས་ཀྱི་མིག་གི་དབང་བོ་ནི་རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་ཟེར་གོ། རང་འདྲའི་ཟེར་དུས། མིག་གི་དབང་བོ་དེ་ཁུར་གི་འབྲས་བུ་དེ་མིག་ཤེས་ཡིན་དགོས་གི་རེད། ཁུར་ཀ་རྒྱུ་ཡིན་དགོས། དེ་ཡིན་གྱི་ན་ཁུར་གི་འབྲས་བུ་མིག་ཤེས་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་དགོས་གི་ཟེར་ནི། བདག་རྐྱེན་ཡིན་དུས་དེ་མཚུངས་ཀྱི་མིག་དབང་ང་བདག་རྐྱེན་ཡིན་ས་འཇོག་ནི་མ་རེད། མིག་ཤེས་གཅིག་ཡོད་ནི་མ་རེད། གོ་ག། མིག་ཤེས་དེ་སྐྱེ་མི་ཐུབ་གི་མོ་རེད། དེ་མ་ཐུབ་ཚིག་གི། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི། ད་ཆི་ཟེར་ཟེར་གྱི་ན་ཨ་ཆེ་བོ་ད་གི། འདི་རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པ་གཅོད་གི། དེ་གི་དེ་མཚུངས་ཀྱི་མིག་དབང་དེ་མིག་དབང་ཡིན་པར་བསྡུ་གི། དེ་ཟེར་དགོས་ནི། སྤྱོད་བསྡུ་དེ་རེད། རིགས་སུ་གནས་པ་ཆ་ནས་བཞག་པ་གང་ཟེར་ན་དེ་རེད། ཆ་བཞག་གི་སྤྱོད་བསྡུ་ཟེར་ན་ཆོག་གི། རིགས་གནས་ཀྱི་སྤྱོད་བསྡུ་ཟེར་ན་ཆོག་གི། གོང་གི་གཅིག་གོ་ད་མ་བྲིས་ན་ཨ་ཆུ་བའི་ཤེས་གི། དེ་གི་མིག་དབང་དང་མིག་གི་སྐྱེ་མཆེད་དང་མིག་གི་ཁམས་བཞི་དོན་གཅིག་ཟེར། མིག་གི་དབང་པོ། མིག་གི་སྐྱེ་མཆེད། མིག་གི་ཁམས། དེ་བཞི་བོ་དོན་གཅིག་རེད། མཚན་གཞི་ཡིན་རྒྱུ་ན་མིག་གི་དབང་རྟེན་གོ་ས་རེད། མིག་གི་དབང་པོ་གི་རྟེན་དེ་གནས་ས་བོ་ན། དབྱིབས་ཟར་མའི་མེ་ཏོག་ལྟ་བུ། ཨོ་ཡ། ཨ་ཆོ་ཡིད་ད་དེ་མོ་བཙག་གོ་གི་རེད། དེ་ཟར་མ་ཟེར་གོ་ནོ་དེ། དེ་མེ་ཏོག་དབྱིབས་ཟར་མ་གི་མེ་ཏོག་ལྟ་བུ་ཟིག་ཡིན་ཟེར་གོ། ཨོ་དེ་མོ་ཟིག་ཆགས་དོ་ནི་གཟུགས་དྭངས་པ་ཟིག་ཡིན་ཟེར། ཨོ་ད་ཁོང་རིག་གི་འདོད་པ་ལྟར་ཡིན་རྒྱུ་ན་འདི་གཟུགས་འདི་ཨ་ཆོ་མིག་ཤེས་གིས་འཛིན་མི་ཐུབ་གི་ད། མིག་གི་ད་གི་འདི་དབང་པོ་དེ་ཟེར་གྱི་རེད། ཨ་ཆོ་མིག་ཤེས་གིས་ཧ་ར་བལྟས་མཐོང་མི་ཐུབ་གི། ལ་ལ་ཟིག་གི་འདི་སྣོ་རེད་ཟེར་གོ་ནོ་དེ་མོ་ཡོད་ག། ད་ལྟ་སྣོ་རེད་ཟེར་ས་ཅིག་མི་འཇོག་ག་རེད་ཟེར། ཨ་གོ་གི། ཧར་འདི་རྒྱུ་ན་དེ་གཟུགས་དྭངས་པ་བོ་དེ་མི་ཐུབ་གི། ད་འདི་མར་ནང་ན་དེ་མི་ཐུབ་ནོ་རྒྱུ་མཚན་ཟིག་ཡོད། མིག་དབང་ལ་སོགས་པ་ཡིད་ཤེས་ཁོ་ན་གིས་འཛིན་གོ་གི་མོ། མིག་ཤེས་གིས་འཛིན་མི་ཐུབ་གི་ཟེར་དེ་མོ་ཟིག་ཡོད། དེ་ཡིན་དེ་ཡིན་སོང་རྒྱུ་ན་དབང་པོ་འདི་མིག་ཤེས་གིས་འཛིན་ཐུབ་གི་མེད་གི་ད། མིག་ཤེས་གིས་རིག་ཐུབ་གི་མེད་གི། མི་ཐུབ་རྒྱུ་ཟིག་ཡོད། དེ་མོ་གི་གཟུགས་དྭངས་པ་ཟིག་རེད་ཟེར། དེ་མྱིང་ང་ད་མིག་གི་དབང་པོ་ཟེར་གི། དེ་ལ་དབྱེ་ན་བསྟན་བཅོས་ཀྱི་མིག་དབང་དང་དེ་མཚུངས་ཀྱི་མིག་དབང་གཉིས་ཡོད། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་མིག་དབང་དེ། བསྟན་བཅོས་ཀྱི་མིག་དབང་གི་མཚན་ཉིད། བདག་རྐྱེན་ཟེར་གོ་ནོ་འདི་བདག་རྐྱེན། བདག་རྐྱེན་གན་ན་ར་བདག་རྐྱེན་ཡིན། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི། བདག་རྐྱེན་ཟེར་གོ་ནོ་འདི་རྒྱུ། རྒྱུ་གི་ནང་ནས་ར་དངོས་རྒྱུ། དེ་ལ་གོ་ན་ཆོག་གི། ཨ་གོ་གི། རྒྱུ་གི་ནང་ནས་ར་དངོས་སུ་འབྲས་བུ་དེ་སྐྱེད་བྱེད་ཀྱི་རྒྱུ། དེ་ལ་གོ་ན་ཆོག་གི། བདག་རྐྱེན་ཞེས་པ་དེ་དངོས་རྒྱུ་ལ་གོ་ན། འདི་ཐ་སོ་གི། བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ཟེར། བདག་རྐྱེན་དེ་དེ་གོ་ན་ཆོག་ཨོ་དེ་མོ་ཟིག་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་མིག་དབང་དེ། བསྟན་བཅོས་ཀྱི་མིག་དབང་གི་མཚན་ཉིད། མཚན་གཞི་ནི་མིག་ཤེས་ཀྱིས་གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ལྟ་བུ། འདི་ད་ཙི་གེ་ཟིག་མི་འགྲིག་གི་ཡ། ད་ཧར་འདི་རྒྱུ་ན། ཁྱེད་ཆོ་དཔེ་ཆ་གསར་བ་ངོ་ན་ར་ད་ཧར་ཁྱེར་འདི་བརྫིས་ཡོད་ཁ་རེ་འདྲ་ཟིག་རེད། འདི་ང་ན་ཨ་ཆོ་རྟགས་བསྡུས་ཐ་སོ་ནོར་སོང་ནི་ན་དེ་མོ་ཟིག་ཡིན་རྒྱུ་རེད་མོ། མིག་ཤེས་ཀྱིས་གཟུགས་ལ་ལྟ་བཞིན་པ་ཟེར་མི་ཉན་གི། ཨ་གོ་གི། ཨོ་ཡ་འདི། མིག་ཤེས་ཀྱིས་གཟུགས་ལ་ལྟ་བཞིན་པའི། གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ཟེར་གོ་གི་མོ། གཟུགས་ལ་ལྟ་བཞིན་པའི་སྐབས་སུ་མིག་ཤེས་དེ་སྐྱེས་བཏང་དུས་ཐ་སོ་མིག་དབང་དེ་འགག་འགྱོ། གཞི་གཅིག་གི་སྟེང་ནས་རྒྱུ་འབྲས་གཉིས་ཀ་ཡོད་ས་མི་འཇོག་ག། ཨོ་མི་འཇོག་ནི་རྒྱུ་མཚན་གི་འདི་མིག་ཤེས་འདི་མེད་ན་འགྲིག་འདུག་གི་ད། ཡང་ན་ཆི་ཟིག་རེད། མིག་གིས་གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ལྟ་བུ་དེ་ཟེར་ན་འགལ་བ་མེད་གི། ཨ་གོ་གི། མིག་གིས་ཟེར་ན། ཨོ་ཡ། ཨོ་ཡ། མིག་ཤེས་ཀྱིས་ཟེར་མི་ཉན་གི། ད་མིག་ཤེས་དེ་ཆི་ཟིག་ག་མི་ཉན་ནི་རེད་ཟེར་རྒྱུ་ན། མིག་ཤེས་དེ་མིག་དབང་གི་འབྲས་བུ་རེད། ཨོ་ཡ། གཞི་གཅིག་གི་སྟེང་ནས་མིག་ཤེས་དེ་སྐྱེས་བཏང་ན། མིག་དབང་དེ་ཡོད་ས་མི་འཇོག་གི། རྒྱུ་དེ་འགག་དགོས། རྒྱུ་འགག་པ་དང་འབྲས་བུ་སྐྱེ་བ་དུས་མཉམ་རེད། ཨ་གོ་གི། དེའི་རྒྱུ་མཚན་གི་འདི་ཡིན་ས་མི་འཇོག་གི། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་མི་བྱེད་པའི་མིག་དབང་དེ། དེ་མཚུངས་ཀྱི་མིག་དབང་གི་མཚན་ཉིད། སོས་དུས་ར་ན་ར་འདི་མིག་ཤེས་ཀྱིས་ཟེར་མེད་ཡ། སོས་དུས་ར་ན་ར་འདི་ཆི་ཟེར་བ་ཟེར་རྒྱུ་ན། མིག་གིས་གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ལྟ་བུ། འོ་དེ་ཟེར་བ། དེ་ཡིན་གྱི་ན་ད་འདི་ཆི་བོ་ད་གི། ངོ་ན་ད་འདི་རྟགས་བསྡུས་ནོར་སོང་ནི་ན། ཡང་ན་ཁོང་རིག་གི་ཐུགས་མཉམ་མ་བཞག་པ་ལྟ་བུ། འོ་དེ་མོ་ཡིན་གྱི་རེད། མ་གཏོགས་ད་ཁོང་རིག་དགེ་བཤེས་ཆེན་པོ་རེད་མོ། དེ་མོ་ཟིག་མི་ནོར་ནོ་མ་རེད། འོ་དེ་མོ་རེད་ད་ར། དེ་མོ་ཡིན་གྱི་རེད། དེ་ཡིན་གྱི་རེད་མ་གཏོགས་མིག་ཤེས་ཟེར་ད་དུ་ཙི་གེ་ཟིག་ཅིག་ཆི་བོ་བློ་ངོ་བདེ་མོ་ཟིག་མ་རེད། ད་གི་རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་མི་བྱེད་པའི་མིག་དབང་དེ་དེ་མཚུངས་ཀྱི་མིག་དབང་རེད། མཚན་གཞི་གཉིད་ལོག་པའི་སྐབས་ཀྱི་མིག་དབང་ལྟ་བུ། ད་འདི་སོགས་རྩོད་པ་ཡོད་གི། དཔེར་འཇོག་རྒྱུ་ན་ཨ་གོ་གི། ཨོ་ཡ། མདུན་གྱི་དམ་བཅའ་བ་གཉིད་ལོག་པའི་སྐབས་སུ་གཟུགས་མཐོང་མི་མཐོང་། ཨོ་ཡ། དེ་ཡི་ད་གི་རྩོད་པ་དེ་མོ་ཡོད་གི། མདུན་གྱི་དམ་བཅའ་བ་གི་གཉིད་ལོག་པའི་སྐབས་སུ་གཟུགས་མཐོང་གི། མཐོང་གི། མཐོང་གི། མདུན་གྱི་དམ་བཅའ་བ་གཉིད་ལོག་པའི་སྐབས་ཀྱི་མིག་དབང་གིས་གཟུགས་མི་མཐོང་བར་ཐལ། དེ་མཚུངས་ཀྱི་མིག་དབང་ཡིན་པའི་ཕྱིར། དེ་ཡིན་པར་ཐལ། གཉིད་ལོག་པའི་སྐབས་ཀྱི་མིག་དབང་ཡིན་པའི་ཕྱིར། ད་ཟེར་ན། འདི་དག་ནི་དེ་ཡི་རྩོད་རྒྱུ་གོ་ག། ད་ག་ད་ཨ་ཆི་བོ་རྩོད་པ་ཡི་གོ་དུས་ཁ་སང་ཟེར་གོ་ནོ། ལན་འདི་ཆི་བོ་ཡིན་ད་མིན་ད་ཅི་ཞིག་དཔེ་འཇོག་རྒྱུ་ན། རྟགས་མ་གྲུབ། ཆ་མ་གྲུབ། ཆ་མ་བྱུང་། འགལ་ཁྱབ། ད་ཅིའི་ཕྱིར་ཟེར་གོ་ནོ་གན་ཆི་ཟིག་ཡིན་ད་གོ། རྟགས་མེད་དུས་ལན་འདེབས་དགོས་ད་རེད་ཡ། རྟགས་མེད་དུས། ད་དཔེ་འཇོག་རྒྱུ་ན་ཨ་ཆི་བོ་དེ་རིང་དེ་མཚུངས་ཀྱི་མིག་དབང་གི་མཚན་ཉིད་འདི་འཇོག་དུས་ཐལ་སོ་ཆི་ཡི་བཞག་གོ་གི་ཟེར་རྒྱུ་ན། རང་གི་མིག་ཤེས་ཀྱི། ཟེར་ན་ཡ་དྲག་གི་ད་འདི་སྔོན་མ་ཡི་འདི་མ་ཡིན་ན་རེད། ཨ་ཆུ་ད་གི་སྔོན་མ་ཡི་རྩོད་པ་ཟིག་ཚིག་གི་ད་ཆུ་ཁ་དོག་དཀར་དམར་གི་རྩོད་སུ་ལྟར་གི་དེ་མོ་ཟིག་འཇོག་པ་རེད། དཔེ་འཇོག་རྒྱུ་ན་ཆུ་རྩོད་པ་ཡི་དུས་ཆི་ཡེ་གོ་ནི་རེད་དུ་ཟེར་རྒྱུ་ཟིག་གི་ཐོག་མ་ཁིར་ཀ་ཆུ་སྐྱེ་འགྲོ་ཟིག་ད་ཆོག་གི་ཐོག་མ་ཡིན་ད་མིན་ད་ཁ་ནང་ལེན་དགོས་རྒྱུ་དེ་མོ་ཟིག་གི་བསྡུས་གྲྭ་ཡིན་ན་གོ་ག་ཨོ་བསྡུས་གྲྭ་ཡིན་ན་ཐོག་མ་ཐ་སྐད་བཏང་བཏང་ངེ་ད་གི་ཐོག་མ་ཆི་ཟིག་གོ་གི་ཟེར་རྒྱུ་ན་ཧ་ར་ཉན་ད་ཚིག་གི་འདི་ཇི་ལྟར་ཆོས་ཅན་ཟེར་གོ་ནི་འདྲ་གོ་ག་འདི་ཇི་ལྟར་ཆོས་ཅན། ཡིན་རྒྱུ་དེ་ཆི་ཟིག་ཟེར་ནི་རེད་ཟེར་རྒྱུ་ན། བསྡུས་ཟེར་བསྡུས་དེ་ཆི་ཟིག་ཡོད་ནི་རེད་ཟེར་རྒྱུ་ན་འཕགས་པ་འཇམ་དབྱངས་ཀྱི་སྙིང་པོ་ཡིན་ཟེར་གོ་ག་བསྡུ་བ་ད་ག་ན་ཨ་ཆུ་ད་གི་ནི་མོ་ཟིག་གོ་ནི་མོ་ཟིག་གོ་མོ་ཡ། འདི་ལྟ་བུ་ཡིན་ན་ཨ་ཆུ་ད་གི་རྣམ་བཅད་ད་ག་ལོག་ཚིག་གི་ས་ར་བཏགས་གི་རྣམ་བཅད་དོ་ཡི་བཏང་རྒྱུ་ན་སྒྲ་རིག་པ་གི་སྟེང་ནས་ཨ་ཆུ་ས་ལ་སོགས་པ་ལོག་གཏོང་རྒྱུ་ན་བསྡུས་གི་ལོག་འཇོག་གི་མོ་ཡ། ལོག་དུས་ཐ་སོ་བསྡུས་ཟེར་ཚིག་གི་འཇམ་དབྱངས་ཀྱི་སྙིང་པོ་དེ་ཁ་ནང་ལེན་རྒྱུ་ཟིག་གི་ཤེས་རབ་འཕེལ་བྱེད། ཐོག་མ་གཞན་ཤེས་བྱེད་དེ་གི་ཡིན། དེ་འདུག་ད་སོ་ད་ཐ་སྐད་བཏང་ནི་ཟེར་རྒྱུ་ཟིག་གི་ཨ་ཆུ་འདི་ཡི་ཐ་སྐད་གཏོང་གི་རེད། འདི་ཡི་ཐ་སྐད་གཏོང་། དེ་ཡིན་གྱི་ན། དེ་གི་ད་ཆི་རྒྱུ་རེད་ཟེར་གྱི་ན་འདི་ཇི་ལྟར་ཆོས་ཅན། འདི་ཇི་ལྟར་ཆོས་ཅན། ཨོ་ཡ། དེ་ཆི་ཟིག་རེད་ཟེར་གྱི་ན་ཡིན་རྒྱུ་འདི་ཡིན་ནི་རེད་ཟེར། ཨ་ཆུ། ད་ལྟ་ཁོ་ཡིན་ད་མིན་ད་འདི་ར་སོ་གོ་དུས་ཐ་སོ་ཡོད། འདི་བཟོས་ནི་རེད་ཟེར་གོ། ད་འདི་བཙན་པོ་ཡི་དང་ཧ་ར་སྦྱར་བཏང་ནོ་མ་གཏོགས་ཨ་ཆུ་ཉན་འདུག་ཅི་ཟེར་གོ། ཇི་ལྟར་ཆོས་ཅན་ཟེར་གོ་ནི་ཟེར་གོ་མ་གོ། འདི་ཇི་ལྟར་ཆོས་ཅན་ཟེར་གོ་ནི་གོ་ག་འོ་དེ་མོ་ཟེར། དེ་ག་ད་ཐོག་མ་ལན་གྱི་གཉིས་ཀ་གང་ཡིན་ནི་རེད་ཟེར་ཅི་ཟེར་གོ། རྟག་པ་ཡིན་པར་ཐལ། དངོས་པོ་མ་ཡིན་པའི་ཕྱིར་ཟེར། རྟག་པ་ཡིན་པར་ཐལ། དངོས་པོ་མ་ཡིན་པའི་ཕྱིར། འོ་ཡ་ད་ལྟ་ཁོ་ཅི་ཅིག་འདྲི་ན་ཁྲིད་དང་གོ་ག་རྟག་པ་ཡིན་པར་ཐལ། དངོས་པོ་མ་ཡིན་པའི་ཕྱིར་ཟེར་གྱི་ན། འདོད་ཟེར་གྱི་རེད། ཕྱིར་ལན་བཏབ་དུས་དེ་རྟགས་མ་གྲུབ་ཟེར་ན་ཁར་ཟ་བ་ཅི་མ། རྟག་པ་ཡིན་པར་ཐལ་ཟེར་གྱི་ན། སྤྱིར་རྟག་པ་རེད་ཟེར་ནོ་དེ་དོན། རྟག་པ་མ་ཡིན་པར་ཐལ། དངོས་པོ་ཡིན་པའི་ཕྱིར་ཟེར་གྱི་རེད། ད་ཁྱོད་འདོད་ཟེར་གྱི་གོ་གི་མོ་རེད། འདོད་ཟེར་བཏང་ན་ར་ཕྱིར་ར་ཁྱོད་དུ་སྒྲུབ་བྱེད་གཏོང་དུས་ད་སོ་གསལ་བ་དེ་ལ་རྟག་པ་མ་ཡིན་པར་ཐལ། དངོས་པོ་ཡིན་པའི་ཕྱིར་ཟེར་གྱི། རྟགས་མ་གྲུབ་ཟེར་གྱི་རེད། གོ་གི། ཨོ་ཡ། དངོས་པོ་ཡིན་པར་རྟགས་མ་གྲུབ་ཟེར་ན་འདྲ་དེ་མོ་ཟེར་ཡ། དངོས་པོ་ཡིན་པར་ཐལ། ད་ཁྱོད་ཁ་དོག་དཀར་དམར་གི་རྩོད་པ་ཁུར་ཟིན་ར་ཟིན་འཇོག་རྒྱུ་ན། ཆོས་དུང་འབུད་པ་པོ་ལ་རྟག་དངོས་གཉིས་ཡོད་པའི་ཕྱིར་ཟེར་གྱི་རེད། ཆོས་དུང་འབུད་པ་པོ། ཆོས་དུང་འབུད་པ་པོ་ཟེར་ན་ཁྱོད་ད་གི་དཔེ་འཇོག་རྒྱུ་ན། ཞེ་ས་གི་ཚིག་སྦྱར་དང་། ཆོས་ཀྱི་དུང་འབུད་པ་ཟེར་རྒྱུ་ན་ཆོས་གསུང་བ་ད་དེ་མོ་ཡ་ཁྱོད་སྙན་ངག་གི་ཉམས་གི་ཆོས་ཀྱི་དུང་འབུད་པ། ཨོ་དེ་ག་ད་ཆི་ཟེར་ཟེར་རྒྱུ་ན། ཁྱོད་ཆོས་ཀྱི་འགན་འཁྲི་གཏོང་བ། ཨོ་དེ་མོ་ཟེར་ད་གི་འདི་སུ་ཡོད་གི། སྔོན་ན་ཁྱོད་ད་གི་བླ་བྲང་དགོན་པ་འདེབས་དུས་ར་དེ་མོ་ཟེར་གྱི་ཡོད་གི་མོ་རེད། འཇམ་དབྱངས་བཞད་པ་སོག་པོའི་རྒྱལ་པོ་དབང་གི་གདན་འདྲེན་ཡིས་ཐ་ར་ཧེབ་ཁ་ཏག་ཏག་གོ། ཁྲི་ཆེན་དགེ་འདུན་ཕུན་ཚོགས་གི་ད་རུང་ད་གི་དགེ་ལྡན་གསེར་ཁྲི་ད་དུ་བླངས་མེད་དུས་རེད། འཇམ་དབྱངས་བཞད་པའི་སློབ་མ་རེད། དེ་ཡིས་ད་ཐ་ར་ཧེབ་གོ་དུས་སྐྱེལ་མ་སོང་བས། སྐྱེལ་མ་འགྱོ་དུས་ད་སོ་ཆི་ཟེར་ཟེར་རྒྱུ་ན། དུང་ཟིག་འབུད་ཡིས་དུང་དུ་བུས་ཡིས། དེ་ཡིས་ད་དུང་དུ་འབུད་ནི་རེད། དེ་དུས་ད་ཆི་ཟེར་ཟེར་རྒྱུ་ན་སྨོན་ལམ་འདེབས་དུས་དུ་ཟེར་ནི་རེད། ཆོས་མ་འོངས་པ་ན་མདོ་སྨད་ནས་དགོན་པ་ཐོབ་ད་ར་ཧོར་གི་ཁོ་ཆི་ཟེར་ཟེར་རྒྱུ་དེ་ཡང་ཆོས་གསུང་ནས་ཡོང་ང་། ཆོས་ཀྱི་དུང་འབུད་པ་ཟིག་གི་སྐྱེ་གི་ཆི་གི། དེ་ཡིས་སྨོན་ལམ་བཏབ་ནི་རེད། དེའི་རྒྱུ་མཚན་གི་ད་ཆུ་ད་གི་ད་གོང་ནས་ཟེར་གོ་ནོ་རྟག་པ་ཡིན་པར་ཐལ། དངོས་པོ་ཡིན། ད་གི་འདི་རྟག་པ་མ་ཡིན་པར་ཐལ། དངོས་པོ་ཡིན་པའི་ཕྱིར། ད་གི་དངོས་པོ་ཡིན་པར་ཐལ། ཆོས་དུང་འབུད་པ་པོ་ལ་རྟག་དངོས་གཉིས་ཡོད་པའི་ཕྱིར། ཆོས་དུང་འབུད་པ་པོ་ཟེར་ན་ད་ཧར་འདི་རྒྱུ་ན་སངས་རྒྱས་དང་རེད་ཡ། དཔེར་བརྗོད་ན་ཆོས་གསུང་བ་དང་། དེ་ལ་རྟག་པ་ཟེར་ད་དངོས་པོ་ཟེར་གཉིས་ཀ་ཡོད་གི་ཟེར་ནི། ཆོས་དུང་འབུད་པ་པོ་ལ་རྟག་དངོས་གཉིས་ཡོད་གི། ཨེ་ཡོད་གི། ཨེ་ཡོད་གི། སྤྱིར་བཏང་གི་བཤད་རྒྱུ་ན་སངས་རྒྱས་རྟག་པ་ཡིན་ཟེར་ནི་རེད། གོ་གི། སྤྱིར་སངས་རྒྱས་རྟག་པ་ཡིན་ཟེར་གོ་ནི་རེད། སངས་རྒྱས་འཇིག་སོང་ཟེར་དུས་འགྲིག་གི་མེད་གི་མོ་ར། ཨོ་ཡ་སངས་རྒྱས་མེད་སོང་ཟེར་ནི་འདྲ་ཟེར་རེད་མོ་ར། སངས་རྒྱས་སྤྱིར་བཏང་གི་སངས་རྒྱས་རྟག་པ་ཡིན། དེ་ན་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་སྐྱེ་འཇིག་གནས་གསུམ་གི་བདག་ཉིད་ཅན་དེ་མོ་ཡོད་གི་ཟེར་ན། དེ་སྤྲུལ་སྐུའི་རྣམ་པ་ཅན་ཡིན་དེ་ཟེར་གོ་ནི་རེད། གོ་ག། དེ་ཡོད་ད་སྤྱིར་སངས་རྒྱས་རྟག་པ་ཡིན་ཟེར། དེ་ན་ད་སྤྱིར་སངས་རྒྱས་རྟག་པ་ཡིན་ན། སངས་རྒྱས་ལ་དངོས་པོ་ཡོད་ས་མི་འཇོག་ག། དཔེར་འཇོག་རྒྱུ་ན་སྤྱིར་སངས་རྒྱས་རྟག་པ་ཡིན་ནོ་ཀུན་པོ་ཁས་ལེན་རྒྱུ་ན། དེ་ན་ད་ཆོས་དུང་འབུད་པ་པོ་ལ་རྟག་དངོས་གཉིས་ཡོད་ས་ཨེ་འཇོག་གི། ད་རྩོད་པ་ཡི་ཚིག་གི་དེ་ཡིན་ནི་རེད། ཆོས་དུང་འབུད་པ་པོ་ལ་རྟག་དངོས་གཉིས་ཡོད་པའི་ཕྱིར། ཆོས་དུང་འབུད་པ་པོ་ལ་རྟག་དངོས་གཉིས་ཡོད་པར་ཐལ། ཆོས་གསུང་བ་པོ་ལ་རྟག་དངོས་གཉིས་ཡོད་པའི་ཕྱིར། ཆོས་གསུང་བ་པོ་ལ་རྟག་དངོས་གཉིས་ཡོད་པར་ཐལ། ཆོས་ཀྱི་འགན་འཁྲི་གདོང་བ་པོ་ལ་རྟག་དངོས་གཉིས་ཡོད་པའི་ཕྱིར། ད་དཔེར་འཇོག་རྒྱུ་ན་ཆོས་ཀྱི་འགན་འཁྲི་གདོང་བ་པོ་ལ་རྟག་དངོས་གཉིས་ཡོད་པར་ཐལ། རང་རེའི་སྐྱབས་མགོན་ཐམས་ཅད་མཁྱེན་པ་དེ་ཡིན་པའི་ཕྱིར། ད་དེ་མོ་ཟེར་གྱི་རེད། ཧང་ཚིག་གི། རང་རེའི་སྐྱབས་མགོན་ཐམས་ཅད་མཁྱེན་པ་ཟེར་རྒྱུ་ན་ད་ཀུན་མཁྱེན་འཇམ་དབྱངས་བཞད་པ་ལྟ་བུ་དེ་མོ་འཇོག་གོ་གི་མོ་རེད། དེ་ཡིན་དེ་ཡིན་རྒྱུ་ན་དེའི་ཆི་ཟིག་རེད་ཟེར་རྒྱུ་ན་ཆོས་གསུང་གི། དེ་ན་ད་ལ་ལ་གི་ད་རྟགས་མ་གྲུབ་དེ་ཟེར་གྱི། རང་རེའི་སྐྱབས་མགོན་ཐམས་ཅད་མཁྱེན་པ་ཆོས་གསུང་བ་པོ་ཡིན་ད་དངོས་པོ་ཡིན་མ་གཏོགས་རྟག་པ་མིན། རྟག་པ་ཡིན་པར་ཐལ། སངས་རྒྱས་ཡིན་པའི་ཕྱིར། ཨོ་དེ་ཟེར་གྱི་རེད། ད་དེ་ཡི་ད་གི་འདི་ཡི་ཡོང་གི་ཡོང་གི་བར་ཚིག་འདི་ཡིན་ན་བར་ཚིག་རྟག་པ་ར་ཡིན་དང་འདྲ་དངོས་པོ་ར་ཡིན་དང་འདྲ། ཨོ་དེ་ག་ད་དེ་ཡི་ད་གི་འདི་ཡི་ཡོང་རྒྱུ་ན་ད་ཐམ་གི་གོང་ནས་བཤད་གོ་ནོ་གི་ཡིག་ཆ་གོང་གཏུག་རྒྱུ་རེད། ཡིན་པ་ཡིག་གཅིག་དགོངས་པ་ཡིན་པའི་ཀྱང་། འོ་ཡ། དེ་ག་ད། སངས་རྒྱས་ཆོས་ཅན། ད་ག་འདི་རྟག་པ་མ་ཡིན་པར་ཐལ། སེམས་ཅན་ལ་ཆོས་སྟོན་པའི་དོན་བྱེད་ནུས་པའི་ཕྱིར་ན་མ་ཁྱབ་ཞེས་གསུངས་པའི་ཕྱིར། ཡིག་ཆ་ནས་དེ་མི་ཟེར་གྱི། དེ་ཡིན་གྱི་ན་ཆི་ཟེར་སེམས་ཅན་ན་དོན་བྱེད་རྒྱུ་གི་དོན་བྱེད་ནུས་གི་ད་ར་དེ་གི་རྟག་པ་མ་ཡིན་ཟེར་ན་མ་གི་མ་ཁྱབ་དེ་ཟེར་གི། དེ་ཡོང་གྱི་རེད། དེ་ལྟ་བུ་ད་རྟེན་འབྲེལ་གི་ཆུ་མགོ་ནས་ད་གི་བླངས་ནོ་ཡིན། ད་གཉིད་ལོག་པའི་སྐབས་ཀྱི་མིག་དབང་ཟིག་གི་རྩོད་པ་ཡིན་ན་ར་མི་འགྲིག་གི་རེད། ཨོ་ཡ། དེ་གི་ད་ཆུ་ད་གི་ཁ་དོག་དཀར་དམར་གི་མགོ་འཇོག་རྒྱུ་ཡིན་ན་རྟེན་འབྲེལ་གི་ད་གི་ཆུ་རྩོད་པ་ཟིག་ཚིག་གི། དཔེར་ན་ཆོས་དུང་འབུད་པ་བོ་ལ་རྟག་དངོས་གཉིས་ཡོད་པའི་ཕྱིར། ཆོས་གསུང་བ་བོ་ལ་རྟག་དངོས་གཉིས་ཡོད་པའི་ཕྱིར། དེ་ཡི་གསུང་གི་གསུང་གི་འཇོག་རྒྱུ་ན་བར་ཚིག་ཁར་སང་ཟེར་གོ་ནོ། ད་རབ་ཡིན་རྒྱུ་ན་ཆུ་སྐད་ཡིག་དགེ་རྒན་ཆེ་བོ་འདྲ་ཟིག་ཡིན་རྒྱུ་ན་སོས་དུས་ར་གི། ཁྱབ་སྐོར་གཅིག་གཉིས་རེ་བློ་འཛིན་རྒྱུ་ཟིག་གི་དེ་འཇོག་སུས་དུ་ཙི་གེ་ཟིག་ཤེས་རྒྱུ་རེད། དེ་ཕན་ཆད་གི་མཚན་ཉིད་ཆེ་བོ་ད་བློ་འཛིན་དགོས་གི། དེ་མ་ཡ་རྩོད་པ་ཡི་ས་མི་འཇོག་གི་མོ་རེད། དཔེར་འཇོག་རྒྱུ་ན་འདིའི་ནང་ནས་ར་ད་ཡིག་ཆ་ཡིག་ཆ་ཟེར་གོ་ནོ་དེ་གང་ཟིག་ཡིན་ནི་རེད་ཟེར་རྒྱུ་ན་འདི་ན་མཚན་ཉིད་མཚན་ཉིད་བཞག་གོ་ཀ། དཔེར་འཇོག་རྒྱུ་ན། ཅིག་ཚད་མའི་དམིགས་པ་གཞི་གྲུབ་ཀྱི་མཚན་ཉིད་ཟེར་ག། དེ་གི་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་རྟག་པའི་མཚན་ཉིད་ཟེར་ག་འདྲ་དེ་ཡིག་ཆ་རེད། གོ་གི། ད་ཧང་གི་ད་གི་འདི་མེད་གི། ད་ད་གོ་དེ་ཡིག་ཅིག་ཤེས་གོ་གི། ད་གི་ད་ལམ་གལ་ཆེ་བོ་ད་གི་ལྟ་བའི་འཇོག་རྒྱུ་ན་ད་གི་གོང་ནས་ཆོས་བཤད་གོ་ནོ། དཔེར་འཇོག་རྒྱུ་ད་དེའི་ཕྱིར་དུ་ཆོས་ཅན། རྟག་པ་ཡིན་པར་ཐལ། ད་གི་འདི། དངོས་པོ་མ་ཡིན་པའི་ཕྱིར་ཟེར་ན་འདོད་ཟེར་གི་རེད། དངོས་པོ་ཡིན་པར་རྟག་པ་མ་ཡིན་པར་ཐལ། དངོས་པོ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་གི་རེད། དངོས་པོ་ཡིན་པར་ཐལ། ཆོས་དུང་འབུད་པ་བོ་ལ་རྟག་དངོས་གཉིས་ཡོད་པའི་ཕྱིར་ཟེར་རྒྱུ་ན་ད་ཅི་ཆོས་ལན་འདེབས་དགོས་ན་ཅི་ཡིན་འདེབས་གི། ཆོས་དུང་འབུད་པ་བོ་ལ་རྟག་དངོས་གཉིས་ཡོད། ཆོས་རྟགས་མ་གྲུབ་ཟེར་གྱི་འདོད་ཟེར་གྱི་ཡ། ཆོས་དུང་འབུད་པ་བོ་ལ་རྟག་དངོས་གཉིས་ཡོད་རྟགས་མ་གྲུབ་ཟེར་ག། ཆོས་དུང་འབུད་པ་བོ་ལ་རྟག་དངོས་གཉིས་ཡོད་པར་ཐལ། རྟག་པ་ཡོད་པ་གང་ཞིག་དངོས་པོ་ཡོད་པའི་ཕྱིར། རྟགས་མ་གྲུབ་ན་རྟགས་དང་པོ་མ་གྲུབ། རྟགས་གཉིས་པ་མ་གྲུབ། ད་དེ་མི་ཟེར་གྱི་ཡོད། དཔེར་འཇོག་རྒྱུ་ན་རྟག་པ་ཡོད་པ་གང་ཞིག་ཟེར་ནོ་དེ་རྟགས་དང་པོ་རེད། ཨ་གོ་གི། ཨོ་ཡ། དངོས་པོ་ཡོད་པའི་ཕྱིར་ཟེར་གོ་ནོ་དེ་འདྲ་ཟིག་ཡིན་རྒྱུ་ན་རྟགས་གཉིས་པ་རེད། ཨ་གོ་གི། དེ་ཡིན་རྒྱུ་ན་ད་ཡིན་ད་མིན་ད་རྟགས་མ་གྲུབ་གི་ལན་འདེབས་དུས་ད་སོ་ད་དེ་གཉིས་གཅིག་གོ་ད་མེད་ནོ་འདི་གོ་གི་མོ་རེད། ཆོས་དུང་འབུད་པ་བོ་ལ་རྟག་དངོས་གཉིས་ཡོད་རྟགས་མ་གྲུབ་ད་ཟེར་གོ་ག། དེ་ན་ད་དེའི་ནང་ནས་རྟག་དངོས་གཉིས་ཀྱི་ནང་ནས་རྟག་པ་ཡོད་པ་གང་ཞིག་དངོས་པོ་ཡོད་པའི་ཕྱིར་ཟེར་ན་ཅི་ཟེར་གི། རྟགས་གཉིས་པ་མ་གྲུབ། དངོས་པོ་ཡོད་པར་རྟགས་མ་གྲུབ། དངོས་པོ་ཡོད་པར་ཐལ། རང་རེའི་སྐྱབས་མགོན་ཐམས་ཅད་མཁྱེན་པ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། དེ་ཡིན་པར་རྟགས་མ་གྲུབ། དེ་ཡོད་པར་ཐལ། དེ་ཆོས་གསུང་བ་བོ་ཡིན་པའི་ཕྱིར། ཆོས་གསུང་བ་བོ་ཡིན་པ་གང་ཞིག་རྟག་པ་མ་ཡིན་པའི་ཕྱིར། ད་ལྟ་ཟིག་ཐོང་བ་དང་འགྲིག་ཐོག་གི་ཡ། རང་རེའི་སྐྱབས་མགོན་ཐམས་ཅད་མཁྱེན་པ་ཆོས་ཅན། ཆོས་གསུང་བ་བོ་ཡིན་པ་གང་ཞིག་རྟག་པ་མ་ཡིན་པའི་ཕྱིར། རྟག་པ་ཡིན་པར་ཐལ། སྐད་ཅིག་སྐད་ཅིག་ལ་འཇིག་པའི་ཆོས་མ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར། འདོད་དོ། སྐད་ཅིག་སྐད་ཅིག་ལ་འཇིག་རྒྱུ་མེད་པར་ཐལ། སྐྱེ་འཆི་མེད་པར་ཐལ། སྐྱེ་རྒྱུ་མེད་པར་ཐལ། སྐུ་འཁྲུངས་རྒྱུ་མེད་པར་ཐལ། འདོད་དོ། དེ་འཇིག་རྟེན་གྱི་ད་གི་ཀུན་རྫོབ་པ་འགའ་འདོད་གི་མོ་རེད། སྐུ་འཁྲུངས་རྒྱུ་ཡོད་གི། འདས་རྒྱུ་ཡོད་གི། སྐུ་གཤེགས་རྒྱུ་ཡོད་གི། ཡོད་ནོ་ཁོ་ཐག་རེད་མོ་རེད། གཉིས་ཀ་རིགས་འདི་ག། ད་དཔེར་ན་འཇོག་སྲོལ་དེ་མི་ཟེར། ཁས་ལེན་མི་ཟིན་གི་གོ་ག། ཁས་ལེན་འདི་ད་གི་ཡོང་རྒྱུ་ན་མི་ཟིན་གི། དེ་མི་ཟེར། ད་ད་གི་དཔེར་འཇོག་རྒྱུ་ན་འཇོག་སྲོལ་ཁ་ར་ཟེར། ད་གི་ད་དེའི་འཕྲོ་ནས་ཡང་འདང་རྒྱག་སྟངས་གི་ཆ་རེད། ཐམ་གི་གོང་ནས་བཤད་གོ་ནོ་ཨ་ཆུ་ད་གི་གཉིད་ལོག་པའི་སྐབས་ཀྱི་མིག་དབང་དེ་དེ་མཚུངས་ཀྱི་མིག་དབང་ཡིན་ཟེར་ཡོད་ག། ད་དཔེར་འཇོག་རྒྱུ་ན། དངོས་པོ་ཡིན་པར་ཐལ། གཉིད་ལོག་པའི་སྐབས་ཀྱི་མིག་དབང་ཡིན་ན་དེ་མཚུངས་ཀྱི་མིག་དབང་ཡིན་པས་ཁྱབ་པའི་ཕྱིར། དེ་ཟེར་ན། ཁྱབ་མ་བྱུང་། གཉིད་ལོག་པའི་སྐབས་ཀྱི་མིག་དབང་ཡིན་ན་དེ་མཚུངས་ཀྱི་མིག་དབང་ཡིན་ན་དངོས་པོ་ཡིན་པས་མ་ཁྱབ་ཟེར་ནས། དེ་ཟེར་དགོས་གི་མོ་རེད། ཁྱབ་མ་བྱུང་འདི་དེ་རེད་མོ། དངོས་པོ་ཡིན་པར་ཐལ། གཉིད་ལོག་པའི་སྐབས་ཀྱི་མིག་དབང་ཡིན་ན་དེ་མཚུངས་ཀྱི་མིག་དབང་ཡིན་པས་ཁྱབ་པའི་ཕྱིར། གཉིད་ལོག་པའི་སྐབས་ཀྱི་མིག་དབང་ཡིན་ན་དེ་མཚུངས་ཀྱི་མིག་དབང་ཡིན་པས་ཁྱབ་པར་ཐལ། དེ་ན་མདུན་གྱི་གཉིད་ལོག་པའི་སྐབས་ཀྱི་མདུན་གྱི་དམ་བཅའ་བའི་མིག་དབང་ཆོས་ཅན། དེ་མཚུངས་ཀྱི་མིག་དབང་ཡིན་པར་ཐལ། གཉིད་ལོག་པའི་སྐབས་ཀྱི་མིག་དབང་ཡིན་པའི་ཕྱིར། གཉིད་ལོག་པའི་སྐབས་ཀྱི་མདུན་གྱི་དམ་བཅའ་བའི་མིག་དབང་དེ་མཚུངས་ཀྱི་མིག་དབང་ཡིན་པར་ཐལ། མ་ཡིན་པའི་ཕྱིར་ཏེ། གཉིད་ལོག་པའི་སྐབས་ཀྱི་མདུན་གྱི་དམ་བཅའ་བའི་མིག་དབང་གིས་གཟུགས་མཐོང་བའི་ཕྱིར། རྟགས་མ་གྲུབ། གཉིད་ལོག་པའི་སྐབས་ཀྱི་མདུན་གྱི་དམ་བཅའ་བའི་མིག་དབང་གིས་གཟུགས་མི་མཐོང་བར་ཐལ། དེ་མཐོང་བར་ཐལ། མདུན་གྱི་དམ་བཅའ་བའི་ད་གི་འདི་གཉིད་ལོག་པའི་སྐབས་ཀྱི་མདུན་གྱི་དམ་བཅའ་བའི་མིག་དབང་ལ་གཟུགས་མཐོང་བྱེད་ཀྱི་མིག་ཞིག་ཡོད་པའི་ཕྱིར། རྟགས་མ་གྲུབ། དེ་ཡོད་པར་ཐལ། མདུན་གྱི་དམ་བཅའ་བའི་མིག་དབང་དེ་ཡིན་པའི་ཕྱིར། རེད་ཨ། དེ་ཡི་རྩོད་པ་ཡིན་ན་ཆོག་ནི་རེད་གོ་ག། སྤྱིར་གི་རྩོད་པ་ཙི་གེ་ཟིག་ཡོད་དེ་ཞུས་དུས་ན་ཞིག་རག་བྱང་གི། གོ་གི། བྱང་གི། ད་སྤྱིར་གི་ཆུ་ཅིག་གྲྭ་ས་གི་ད་གི་དཔེ་ཁྲིད་ཡ་སུ་ཡིན་གྱི་ན་འགྲེལ་མང་ང་མི་རྒྱག་གི། རྩོད་པ་དེ་ཐོན་ནོ་གི་གོ་ག། རྩོད་པ་དེ་ཐང་ཐོན་ནོ་དུ་བར་ཚིག་འགྲེལ་དེ་རང་ཞིག་གི་ཤེས་ཡོང་གི་ད། བར་ཚིག་ཟ་དེ་ཡོད་དེ་ཡི་ཤེས་ཡོང་གི། ད་གི་ད་དེ་ཅིག་བྱང་བྱང་ཡི་ཙི་གི་རག་གི། ཆེ་བོ་ར་དམ་བཅའ་ཚིག་ཚིག་གི་རག་གི། གོ་ག། ཉི་ཉི་ཉི་དམ་བཅའ་ཚིག་ཚིག་གི་རག་གི་འདྲ་ཟིག། བར་ཚིག་ཟ་ཆེ་གོ་གི་སེམས་ཅན། ཞ་ཡི་ཆེ་བོ་སུ་ར། འདི་གི་འདི་ཆེ་ཟིག། དེ་ཟིག་གོ་གི། དེ་ཡི་ད་གི་རྩོད་པ་ཡི་ཇི་ཡོད་གི། ད་རྩོད་པ་ཡི་སུ་དེ་མི་ཟིག་རེད། ཧར་འདེད་རྒྱུ་ན་དེ་ཡི་རྩོད་པ་གི་སྐོར་དེ་ད་གི་འདི་ལྟ་ཡ་བསམ་ནི་ཅང་པོ་ཨ་ཆུ་ད་གི། ཁར་སང་ཟེར་ཤིང་ཏྲ་འདི་ཟིག་ཡིན། ཤིང་ཏྲ་ཉོ་ད་འདིར་དཔེ་ཆ་འདི་ཨ་ཆུ་སྐད་ཡིག་དགེ་རྒན་ཆེ་བ་ཡིན་རྒྱུ་ན། བསྡུས་རིས་རྟོགས་དཔྱོད་ཟེར་གོ་ནོ། འདི་ད་གི་བསྒྲིགས་ནོ་འདི་སྐལ་བཟང་བློ་གསལ་ཟིག་གཙོས་དགོན་པ་གི་ནང་གི་དེང་སང་ད་གི་འུ་གི་ཆུ་སློབ་གྲོགས་གཙོས་དགོན་པའི་གྲྭ་བ་ཟིག་དེང་སང་འུ་གི་མཐོ་རིམ་ནང་བསྟན་སློབ་གྲྭའི་ནང་ན་དགེ་རྒན་ཡིན་དོ། ད་གི་ད་འདི་རྟོགས་དཔྱོད་ཟེར་རྒྱུ་ར་ཁེ་རེ་མེད་གི། འདི་བླ་བྲང་གི་ཆོས་རིག་རྩོད་པ་ཁ་ཚང་བོ་ཕྱོགས་བསྡུས་དང་། བསྡུས་ར་གི་རྩོད་པ་ཁ་ཚང་བོ་དེ་ཡི་ལྷག་ཅིག་ག་ཟིན་བྲིས་ཤོག་ཡིན་ངོ་ཧ་བི། དེ་ཡི་དང་ནོ་ཡིན་ཐལ། ད་འདི་ལྟ་རྒྱུ་ན་ཡང་རྩོད་པ་ཡ་སུ་ཙི་གེ་ཟིག་ཤེས་གི་གོ་ག་ཧར་འདེད་རྒྱུ་ན་དེའི་འཕྲོ་ནས་ད་སྒྲ་ད་དེ་མོ་དེང་སང་མང་གི་མོ། དཔེར་འཇོག་རྒྱུ་ན་ཨ་ཁུ་གྲགས་པ་ཚང་གི་བསྡུས་ར་ཁྲིད་སྟངས་ནི་འདྲ། ད་ཧན་ཆད་གི་བཟུང་བས་ཨ་ཁུ་འཇམ་དབྱངས་རྒྱ་མཚོ་ཚང་གི་ཁྲིད་དོ་ནི་འདྲ། དེ་མོ་མང་གི་མོ་རེད། བསྡུས་ར་སུའི་བསྡུས་ར་ཁྲིད་སྟངས་ནི་ཅང་པོ་དེ་མོ་ཡ་ར་བན་རྒྱུ་ན་ཙི་གེ་རེ་ཉན་ནི། ད་གི་འདི་ཅང་པོ་དེའི་དེ་རྒྱུ་ན་བར་ཚིག་ཟེར་འདིའི་རིགས་ལམ་འདི་བྱུང་། བྱུང་དུས་ད་སོ་ད་དེ་འདང་རྒྱག་སྟངས། ཨ་ཆུ་གཉིད་ལོག་པའི་སྐབས་ཀྱི་མིག་དབང་དེ་མཚུངས་ཀྱི་མིག་དབང་གི་མཚན་ཉིད་ཡིན་ཟེར་ཡོད་གི། ད་ར་དོན་དམ་པའི་དེ་འདང་རྒྱག་སྟངས་གཉིས་ཡོད་ག་གཅིག་གི་གཉིད་ལོག་སྡོད་དུས་གི་ད་སོ་ནི་མདུན་གྱི་དམ་བཅའ་བའི་མིག་དབང་དག་གི་གཟུགས་མཐོང་མི་མཐོང་དེ་ཡིན་དང་ཟེར་རྒྱབ་ན་ཆོག་གི་རེད། མདུན་གྱི་དམ་བཅའ་བ་གཉིད་ལོག་སྡོད་དུས་ད་སོ་གི་མིག་དབང་གི་གཟུགས་མཐོང་མི་མཐོང་། དེ་ཡིན་ན་ཁ་ནང་གི་ཞིབ་ཆ་དོ་ས་མི་འཇུག་གི། དེ་མི་འདྲ་དེ་མི་ཟེར་རྒྱུ་ཡོད་རྒྱུ་རེད། མཚམས་མཚམས་མ་རྩོད་པ་ཡོད་དུས་ཡོད་ག་མི་འདྲ་ཟེར་རྒྱུ་ཡོད་རྒྱུ་རེད། ད་ལྟ་འདྲ་ནོ་དེ་ཡི་སོང་དུས་ད་སོ་ཡིན་ད་མིན་ད་ལན་ལྟར་གི་ད་ཡི་སོང་དུས་བར་ཚིག་ཁས་ལེན་མི་ཟིན། ད་ག་ད་ཆི་ཟེར་ནི་རེད་ཟེར་རྒྱུ་ན་ཡིན་པ་མིན་པར་སྒྲུབ་ན་བསྡུས་རར་བྱུང་བའི་རྟགས། ཨོ་ད་གི་མིན་པ་ཡིན་པར་སྒྲུབ་ན་བསྡུས་རར་བྱུང་བའི་རྟགས་ཟེར། དེ་ཟེར་བྱ་པོ་དེ་རེད། ད་བསྡུས་ར་རིགས་པ་སྦྱང་བྱེད་ཟེར། ད་ཧར་འདེད་རྒྱུ་ན་རིགས་པ་དེ་ཞིབ་མོ་ཞིབ་གི་ཞིབ་མོ་གི་ལོག་བྱེད། ཨོ་དེ་མི་ཟེར་ད་གི་འདི་ཡོང་ནི་ཟེར། ད་ལྟ་ཀོ་ཆུ་ད་གི་ཞིག་གི་འདི་གོ་རྒྱུ་ཟེར། རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་མི་བྱེད་པའི་མིག་དབང་དེ་དེ་མཚུངས་ཀྱི་མིག་དབང་གི་མཚན་ཉིད། མཚན་གཞི་ནི་གཉིད་ལོག་པའི་གནས་སྐབས་ཀྱི་མིག་དབང་ལྟ་བུ། གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ནི་རང་ལ་བརྟེན་པའི་མིག་ཤེས་དང་བཅས་པའི་མིག་དབང་ཡིན་པས་བརྟེན་བཅས་ཀྱི་མིག་དབང་ཞེས་བརྗོད་ལ། འདི་ན་འདི་རེད། མིག་ཤེས་ཟེར་བ་ནི་རེད། དེ་ཡིན་ན་ད་ཞིག་གི་འགྲིག་ནི་རེད། གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ནི་རང་ལ་བརྟེན་པའི་མིག་ཤེས་དང་བཅས་པའི་མིག་དབང་ཡིན་པས། དེ་བརྟེན་ནས་མིག་ཤེས་དུ་སྐྱེས་ནི་རེད་ཡ། དེ་ཡིན་གྱི་ན་དེའི་མྱིང་ང་ད་བརྟེན་བཅས་ཀྱི་མིག་དབང་ཟེར་ནི་རེད། གཉིད་ལོག་པའི་སྐབས་ཀྱི་མིག་དབང་ནི་རང་ལ་བརྟེན་པའི་མིག་ཤེས་དང་བཅས་པའི་མིག་དབང་མིན་ཏེ། གཉིད་ལོག་པའི་སྐབས་སུ་མིག་ཤེས་མེད་པའི་ཕྱིར། འོན་ཀྱང་། རང་ལ་བརྟེན་པའི་མིག་ཤེས་ཡོད་པའི་མིག་དབང་དང་མིག་དབང་ཡིན་པ་རིགས་མཚུངས་ཡིན་པའི་རྒྱུ་མཚན་གྱིས་དེ་མཚུངས་ཀྱི་མིག་དབང་ཞེས་བརྗོད་དོ། མིག་དང་མིག་དབང་དོན་གཅིག་ཡིན་པ་བཞིན་དུ་ལུས་དང་ལུས་དབང་གི་བར་འདྲ་ཟེར། དབང་པོ་ལྔ་བོ་འདྲ་གི་ཟེར་དང་། མིག་དབང་སོགས་ནི་ཡིད་ཤེས་ཁོ་ནས་བཟུང་བ་ལས་ཟེར། འདི་དག་པོ་འདི་འདི་ལྟ་ཅི་ཟིག་གི་ད་ཐམ་གི་གོང་གི་ད་ཆུ་ད་གི་དབང་པོ་གཟུགས་ཅན་པ་དང་མིག་ཤེས་ཀྱི་བཟུང་བྱ་མིན་ནོ་ད་གི་ཤེས་གི་ཟེར་ནི་ཡ། ད་དཔེར་འཇོག་རྒྱུ་ན་ཨ་ཆུ་ད་གི་རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་ཟེར་གོ་གི་མོ་རེད། དེའི་གཟུགས་ཅན་དང་བ་དེ་མིག་དབང་རེད། དེ་ཡིན་གྱི་ན་འདི་ན་ཆི་ཟིག་ཡོད་གི་ཟེར་གྱི་ན། མིག་དབང་སོགས་ནི་ཡིད་ཤེས་ཁོ་ནས་བཟུང་བ་ལས། ཡིད་ཤེས་ཀྱིས་འཛིན་རྒྱུ་མ་གཏོགས། ཡིད་ཀྱི་ཤེས་པ་གིས་འཛིན་རྒྱུ་མ་གཏོགས། དབང་ཤེས་ངོས་བཟུང་ཡག་གཏན་ནས་མིན་ཟེར། དཔེར་འཇོག་རྒྱུ་ན་རྣ་བའི་དབང་པོ་རྣ་གིས་ཚོར་ནི་རེད། རྣ་གིས་ཤེས་ནི་རེད། སྣ་ཤེས་ཀྱིས་ཟེར་གྱི་ན་དེ་མ་རེད། མིག་གི་དབང་པོ་མིག་ཤེས་ཀྱིས་མཐོང་ནི་རེད་ཟེར་ན་དེ་མ་རེད་དེ་ཟེར་གོ། ཨ་གོ་གི། ཡིད་ཀྱི་ཤེས་པ་གི་སྒོ་ལྔའི་དབང་པོ་དེ་མོ་ཟིག་ཡོད་གི་ཟེར་ཧ་ར་འདོགས་རྒྱུ་མ་གཏོགས་གཞན་མེད་གི་ཟེར་ནོ་དེའི་དོན་རེད། དེའི་རྒྱུ་མཚན་གི་ད་མིག་དབང་དེ་མིག་ཤེས་ཀྱིས་མཐོང་མི་ཐུབ་གི་ཟེར་བྱ་པོ་ཐམ་འཇིག་ན་ཅིག་ཡོད་ཟེར་རྒྱུ་དེ་འདི་རེད། ཨ་གོ་གི། མིག་དབང་སོགས་ནི་མིག་ཤེས་ད་གི་འདི་ཁོ་ནས་བཟུང་བ་ལས། དབང་ཤེས་ངོས་བཟུང་ཡག་གཏན་ནས་མ་ཡིན་ནའང་། མིག་ཤེས་ཀྱིས་མིག་སོགས་ཀྱི་དབང་རྟེན་ཁོག་པ་མཐོང་བ་ན། དབང་རྟེན་མཐོང་བ་ན། བློ་ངོར་མིག་སོགས་མཐོང་བའི་སྣང་བ་སྐྱེ་བས་མིག་སོགས་ཀྱང་མཐོང་བར་འཇོག་པའི་རྒྱུ་མཚན་གྱིས། མིག་རྣ་སོགས་མིག་ཤེས་ལ་སྣང་བ་ཙམ་ཡིན་ཡང་། མིག་ཤེས་ལ་གསལ་བར་སྣང་བ་དང་མིག་ཤེས་ཀྱིས་བཟུང་བ་མིན་སྟབས་མིག་ཤེས་ཀྱིས་བཟུང་ཡོད་མིན་ནོ་ཟེར། ད་ཨ་ཆུ་མྱིག་ཟེར་རྒྱུ་ཟེར་གོ་ནོ། སྤྱིར་གི་ཡོངས་གྲགས་གི་འདི་མྱིག་ཟེར་གི་མོ། ཨ་ཆུ་ཁ་ཚང་གི་རེད། དེའི་རྒྱུ་མཚན་གི་འདི་ཧར་འདི་རྒྱུ་ན། ཕྱི་རོལ་གི་ད་གི་དེ་ཡི་བྱ་གི་ཟེར་ནོ་དེ་རེད། སྐྱེ་བ་སོགས། མིག་སོགས་ཀྱང་མཐོང་བར་འཇོག་པའི་རྒྱུ་མཚན་གྱིས་མིག་རྣ་སོགས་མིག་ཤེས་ལ་སྣང་བ་ཙམ་ཡིན་ཡང་། མིག་ཤེས་ལ་གསལ་བར་སྣང་བ་དང་མིག་ཤེས་ཀྱིས་བཟུང་བ་མིན་སྟབས་མིག་ཤེས་ཀྱིས་བཟུང་ཡོད་མིན་ཟེར་རོ། མིག་ཤེས་ཀྱིས་བཟུང་ཡོད་མ་རེད་ཟེར་གོ་གི། མིག་གི་དབང་པོ། ད་དབང་རྟེན་འདི་ཀོ་ཆི་ཟིག་རེད་ཟེར་རྒྱུ་ན་མིག་གི་ཁྲ་རིལ་དང་སྣའི་ཟོར་དབྱིབས་ཅན་ལ་ཟེར་ལ། ད་ཆུ་བོ་ཟོར་ཟོར་ཡོད་ནོ་སྣ་འདི། ཆ་རིས་ཡ་ཡོད་ནོ་མྱིག་འདི། འདི་ཁ་ཚང་དབང་རྟེན་ཁོག་པ་རེད་ཟེར། དེ་དག་ནི་དབང་པོའི་རྟེན་ཙམ་ལས་དབང་པོ་དངོས་མིན་ཏེ། མི་གནས་སའི་ཁང་བ་ལྟ་བུ་ཡིན་པས་དབང་རྟེན་ཁོག་པ་ཟེར་རོ། དེ་ནི་དབང་རྟེན་ཁོག་པ་ཟེར། དེ་ན་ད་མིག་ཤེས་དག་པོ་བཤད་བཞག་ཐལ། རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་ཟེར། དེ་ན་རྣ་དབང་ཆི་མོ་ཟིག་ཡིན་ན་ད་ཟེར་རྒྱུ་ཟིག་གི་ད་ལྟ་བཤད་རྒྱུ་རེད། རང་འབྲས་རྣ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ། ད་རིགས་འདྲ་ཡི་སྟེང་ན་ཆོག་གི་རེད། ཨོ་རིག་གནས་ཀྱི་སྤྱོད་དེ་ར་ཐམ་གི་དེ་ཡི་སྟེང་ན་ཆོག་རྣ་དབང་གི་མཚན་ཉིད། མཚན་གཞི་ནི། དབང་རྟེན་སྣ་བུག་གི་ནང་དུ། སྣ་བུག་གཉིས་ཀའི་ནང་ན། ཧར་འདེད་རྒྱུ་ན་ཆི་མོ་ཟིག་ཡིན་ཟེར་རྒྱུ་ན། དབྱིབས་གྲོ་ག་བཅོས་ནས་བཅད་པ་ལྟ་བུའི་གཟུགས། ཨོ་དེ་མོ་ཟིག་ཡོད། དེ་ད། སྣ་གི་དབང་པོ་ཡིན། ད་གི་འདི་སྣ་གི་དབང་པོ་ཡིན། གྲོ་ག་བཅད་པ་དག་པོ་སྟག་པ་གི་ཤུན་པགས་ཡིན་ནི་རེད་ཟེར། གྲོ་ག་དག་པོ་ཨ་གོ་གི། ཨ་ཆུ་བོ་འདི་གར་སོ་དོན་གྱི་ན་ར་ཅིག་གྲོ་གའམ་ཤིང་སམ་རས་སམ་ཤིང་ཤུན་ལ་བྲིས་ཏེ་ལུས་སམ་མགུལ་དུ་བཏགས་སམ་ཟེར་རྒྱུ་གོ་མོ་རེད། དོན་གྱི་ན་དེ་གྲོ་ག་ཟེར་གོ་ནོ་དེ་སྟག་པ་གི་ཤུན་པ་རེད་ཟེར། སྟག་པ་གི་ཤུན་པ་འདི་ཡི་རི་ལ་ཡི་བཏང་ངེ་ད་གཏུབ་བཏང་ནི་ར་འདྲི། ད་སུ་མི་ཤེས་གི་ད་ཨར་མོ་ད་གོ་དུས་མི་ཟིན་ནི་ཨེ་ན་དེང་སང་ཨར་མོ་དྲ་ཅོག་ཅོག་གོ་མོ་རེད། སྒྲ་འཛིན་ཅན་པོ་དེ་རེད་མོ་རེད། དེ་ཟེར་གོ་གི་དེ་ཚིག་ག་ཟིག་ཨེ་ཡིན་ན། ད་དེ་ཟེར་གོ་གི་གྲོ་ག་ཟེར་གོ་ནོ་དེ་མི་ཟིན། དེ་རྣ་བའི་དབང་པོ་རྣ་བ་རྣ་བའི་སྐྱེ་མཆེད་རྣ་བའི་ཁམས་རྣམས་དོན་གཅིག་ཡིན་ན་རྟེན་བཅས་ཀྱི་རྣ་དབང་དང་རྟེན་མཚུངས་ཀྱི་རྣ་དབང་གཉིས་ཡོད། ད་རྟེན་བཅས་ཀྱི་རྣ་དབང་ཟེར་དུས་རྣ་གི་སྒྲ་ཉན་དགོས་དོ་གི་ད་སོགས་གི་རྣ་དབང་རེད། རྟེན་མཚུངས་ཀྱི་རྣ་དབང་ཟེར་དུས་གཉིད་ལོག་པའི་སྐབས་ཀྱི་རྣ་དབང་རེད། གོ་གི། ཨོ་དེ་མ་ཡིན་ནི་རེད། ད་ག་ད། གསུམ་པ་སྣ་གི་དབང་པོ། རང་འདྲའི་རྣ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་དེ་རྣ་དབང་གི་མཚན་ཉིད། མཚན་གཞི་ནི་དབང་རྟེན་སྣའི་གདུང་རྒྱུད་གཉིས་ནི་ཟངས་ཁབ་གཤིབས་པ་ལྟ་བུ། ཟངས་མ་གི་ཁབ་གཉིས་གཤིབས་དོ་ནི་ལྟ་བུ། དེ་མོ་གི་གཟུགས་དང་བ་ཟེར། སྣའི་དབང་པོ་དང་ཟེར། ད་གི། སྣའི་སྐྱེ་མཆེད་དང་སྣའི་ཁམས་རྣམས་དོན་གཅིག་ཡིན་ན་རྟེན་བཅས་ཀྱི་རྣ་དབང་དང་རྟེན་མཚུངས་ཀྱི་རྣ་དབང་ནི། བཞི་པ་ལྕེ་དབང་ནི་རང་འདྲའི་ལྕེ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ། ལྕེ་དབང་གི་མཚན་ཉིད། མཚན་གཞི་ལྕེའི་དབང་རྟེན་གྱི་སྟེང་ཕྱོགས། ལྕེ་གི་དབང་པོ་གི་ལྕེ་གི་ངོས་ན་ཟེར་གོ། རོ་འཛིན་ཅན་པོ་དེ་ལྕེ་གི་ངོས་ན་ཡོད་ནི། ཨོ་དེ་ཡིས་ད་དབྱིབས་ཆི་མོ་ཟིག་ཡིན་ཟེར་གྱི་ཟིག་གི། ཟླ་ཕྱེད་གཉིས་གཤིབས་པ་ལྟ་བུ། ཟླ་བ་ཕྱེད་པ་ཟེར་ན་ཟླ་གི་ཚ་བ་རེད་མོ་ར། ཨོ་དེ་མོ་གཤིབས་པ་ལྟ་བུ་ཟིག་ཡོད། ད་ལྕེ་གི་ངོས་ན་ཡོད། ད་ལྟ་ཧ་ཆི་ད་ཡོད་ནི་ཡིན་ན་ཐང་ཨ་ཆུ་ད་གི་འདི་ཟེར་གི་མོ་ར། དཔེར་འཇོག་རྒྱུ་ན་ཨ་ཆུ་ད་གི་རྒུན་འབྲུམ་གི་ཆང་ད་དེ་མོ་སོང་འཐུང་རྒྱུ་ན་ལྕེ་གི་སྟེང་བདུག་གི་མྱང་དགོས། དེ་ཡི་ལྕེ་གི་སྟེང་ཧ་ར་བདུག་ཚིག་གི་ད་ལྕེ་གི་སྟེང་ནས་རེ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 ་ཅམ་འདུག་གི་དེ་བྲོ་བ་དེ་ར་མི་འདྲ་ཟེར། དེ་མི་ཤ་སུ་ག་དེ་འཇི་ན་ལྕེ་གི་སྟེང་ན་ད་ལྕེ་གི་ད་གི་ལྕེ་དབང་དུ་དེ་ཡོད་ནི་ཕལ་ཆེར་དེ་མོ་ཡིན་གྱི་རེད། ད་གི་ལུས་དབང་ཡིན་གྱི་ན་རང་འདྲའི་ལུས་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ། ད་ལྟ་ལུས་ཁ་ཚང་བ་ཁྱབ་ནི། དེ་མ་ཁྱབ་ས་ཟིག་ག་གང་གང་ཡོད་ནི་རེད་ཟེར་གྱི་ན་ད་མར་ནང་ན་བཤད་དོ་གི། མཚན་གཞི་ལུས་ཀྱི་ཕྱི་ནང་སྟོད་སྨད་བར་གསུམ། ཤ་རུས་པགས་པ་རྒྱུས་པ་ལ་སོགས་པ་རེག་བྱ་མྱོང་བའི་བདུད་རྩིས་ཤིན་ཏུ་དྭངས་པའི་ལུས་ཀྱི་དབྱིབས་ཐམས་ཅད་དུ་ཁྱབ་པ། དེ་རེད་ཟེར་གོ་གི། མ་ཁྱབ་ས་ཟིག་ག་སྐྲ་དང་སེན་མོ་གི་རྩེ། སྐྲ་གི་རྩེ་བཅད་བཞག་ན་ཚ་རྒྱུ་མེད་གི་རེད། མེད་གི། སེན་མོ་གི་རྩེ་བྲེག་བཞག་ན་ཚ་རྒྱུ་མེད་གི་རེད། དེ། ཁྲག་ཡིན་གྱི་ན། ཁྲག་གི་ནང་ང་ཆི་ཟིག་ཡོད་གི་ད་ན་ཤེས་རྒྱུ་མེད་གི། ཨ་ཅོ་དཔེ་འཇོག་རྒྱུ་ན། ཨ་ཅོ་དེང་སང་ཁབ་རྒྱག་རྒྱུ་ན་ར་རྩ་གི་སྟེང་གཙག་གོ་དུས་ཚ་གི་མེད། ཁྲག་གི་ནང་བུད་སོང་གི་ནི་ཅི་ཤེས་རྒྱུ་མེད་གི་མོ་རེད། མེད་གི། དེ་གི་ཁྲག་ལུས་དབང་གི་ཁྱབ་མེད་གི་ཟེར། དེ་མཚུངས་པའི་ཆི་ཟིག་རེད། མཆིལ་མ་གི་ནང་ང་ཁྱབ་མེད་གི་ཟེར། ཁ་ནང་གི་མཆིལ་མ་ཡ། བཤང་གཅི། བཤང་གཅི་ཟེར་ན་ད་གཅིན་སྐྱག་རེད་མོ་རེད། དེའི་སྟེང་ང་ཁྱབ་མེད་གི། གནོད་པ་མེད་གི་ཟེར། སོགས་ལ་མ་ཁྱབ་སྟེ་དེ་དག་ལ་ཕན་གནོད་བྱས་པས་ལུས་ཤེས་ལ་བདེ་སྡུག་གི་འགྱུར་བ་མེད་པའི་ཕྱིར། ལུས་དབང་དང་ལུས་དང་ལུས་ཀྱི་སྐྱེ་མཆེད་ལུས་ཀྱི་ཁམས་བཞི་དོན་གཅིག་དབྱེ་ན་རྟེན་བཅས་ཀྱི་ལུས་དབང་དང་རྟེན་མཚུངས་ཀྱི་ལུས་དབང་གཉིས་ཡོད་དོ་ཟེར། དེ་དབྱེ་བ་ཕྱེ་འཇོག་རྒྱུ་ཟིག་གི། རྟེན་བཅས་ཀྱི་ལུས་དབང་ཟེར་དང་རྟེན་མཚུངས་ཀྱི་ལུས་དབང་ཟེར་གཉིས་ཡོད་གི་ཟེར། ད་དབང་པོ་ཆེ་བོ་དེ་ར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 ེ་གི་མཚན་ཉིད་བཞག་གི་དེ་ཡིན་ནོ་རེད། དེ་ཡང་ཕྱིར་ར་སོང་ཅིག་ལྟ་རྒྱུ། ནམ་མཁའ་མུ་མཐུད་དུ་ཡང་རྩོད་པ་ཡེད་རྒྱུ་རེད། སློབ་ཕྲུག་གི་དང་ཨ་ཅོ་དེ་ཡི་ད་ཙམ་མ་འོ། དེ་རིང་དེ་གི་ཆོག་ནོ་ཡི་ད་ད་མཚམས་བྱས་གཏོང་དེ་ཆོག་གོ།